བཀའ་བརྒྱུད་བླ་མ་ཡི་དམ་ཆོས་རྒྱལ་ལ། གསོལ་བ་འདེབས་སོ་བདག་གིས་བྱིན་གྱིས་རློབས། ཨ་ཞེ་འོ་ཐོག་མ་ཡོད་དང་མེད་ཞེས་པ་སངས་རྒྱས་ཉིད་རང་རྣམ་པར་གསལ་བ་རྒྱལ་བ་སངས་རྒྱས་ཉིད་ནི་མ་རྟོགས་ཐུབ་པ་ཇི་བཞིན་འཇིགས་མེད་ཐར་པའི་ལམ་སྟོན་པ། མཁྱེན་བརྩེ་རལ་གྲི་རྡོ་རྗེ་འཆང་རྣམ་པར་འདུལ་བ་ཉེ་བར་སྤྱོད་དེ་ཞེས་པ་མ་རྟོགས་ཐར་པའི་སྐྱེས་བུ་ཐུགས་རྗེ་གཅིག་པུ་ཞིག་ཏུ་བྱེད་ལ་འདོད་གང་ཞིག་མི་མེད་ཡུལ་མེད་མ་ཡིན་ཡུལ་མེད་ལས་གཞན་དུ་རྟོགས་པར་མི་ནུས་ཡེ་ཤེས་དང་བྲལ་བའི་ཚུལ་རབ་ཏུ་རིག་པར་བྱེད་པ། དྲི་མེད་ཡེ་ཤེས་འོད་ཟེར་སྣང་ལྡན་ནུས་པ་ཀུན་ལ་ཁྱབ་པ་དང་དོན་དམ་རིག་པ་འདི་ཐམས་ཅད་ཉི་མ་དེ་ལ་འདུད། སེམས་དེ་རང་བཞིན་གསལ་བའི་སྣང་བ་ཉོན་མོངས་མ་ཡིན་ཟད་པ། ཀ་དག་འབྲུ་དག་མི་འགག་བཀྲ་ཤིས་ཡང་དག་རྟོགས་པ་དང་བཅས་པ་ལ་ཐོབ་པའི་སངས་རྒྱས་ཀྱི་ཆོས་གཟིགས་པ་དྲུག་པ་མི་ཚེ་ལོ་ལྔ་པ་སེམས་ཅན་རྣམ་དག་ལྟ་ཡི་ཞེས་ཞེས་ཟེར་བ་དེ་ལ་འདུད། ཤེས་བྱའི་མཁའ་ལ་མཁྱེན་རབ་དཀྱིལ་འཁོར་གྱིས། འཇིག་རྟེན་ཡུལ་དང་འཇིག་རྟེན་ལམ་ལ་སྤོང་། བྱ་བའི་སེམས་དཔའ་ཁོ་ནས་ཕྱག་འཚལ་ཏེ། བཀའ་བརྒྱུད་རིན་པོ་ཆེ་ལ་གུས་ཕྱག་འཚལ། དྲི་མེད་ཡེ་ཤེས་ཐུགས་ཀྱི་དཀྱིལ་འཁོར་དུ། མ་འདྲེས་ཤེས་བྱའི་དངོས་པོ་ཇི་ལྟ་བ། ཐུགས་རྗེས་གཟིགས་པ་ཀུན་གྱི་སྤྱན་ཡིན། མཉམ་མེད་སྤྲུལ་སྐུ་རིན་ཆེན་གུས་ཕྱག་འཚལ། རྟོག་པ་བཀག་པ་རང་གི་ཚེ། མཐོང་ནས་གོམས་པར་མི་བྱེད་པར། བྱ་བ་ངན་པའི་གཡེང་བ་ལ། གཡོ་འདྲེན་པའི་བླ་མའི་སྐྱབས་སུ་གསོལ། གང་གི་དྲིན་གྱིས་དུས་གཅིག་ཉིད། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་ཆེན་ལྟ་བུའི་སྐུ། ཐུགས་རྗེ་ཅན་ཞབས་པད། གང་བྱང་ཆུབ་མཆོག་ཐུན་མོང་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་། བསོད་ནམས་འདི་ནི་དམ་པའི་ཆོས་ཀྱི་ཆར། འབེབས་པར་མཛོད་པ་འདི་པར་ཐམས་ཅད་དུ་ཞིང་། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། འདིར་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ། ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་སོང་བའི་དམ་པའི་ཆོས་ལ་འཆད་ཉན་བྱ་བ་ཡིན། གང་ཞིག་བཤེས་གཉེན་བྱ་བའི་ཆོས་ནི་སྐྱབས་སུ་མཆི། མཁས་གྲུབ་རྣམས་ཀྱིས་གསུངས་པའི་བསྟན་བཅོས་ནམ་མཁའི་སྐར་ཚོགས་ལྟར་མཆིས་པ་ལས་སྐབས་འདིར་ཁམས་གསུམ་ཆོས་ཀྱི་རྒྱལ་པོ་རྫོགས་པ་ཆེན་པོ་ཀུན་གྱི་མགོན་པོ་འབྲི་གུང་པ་ཆེན་པོ། རྫོགས་པའི་སངས་རྒྱས་དེར་ལོ་40འི་རིང་འཁོར་བརྒྱ་ཕྲག་འབུམ་ཕྲག་མང་པོ་ལ་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་བསམ་གྱིས་མི་ཁྱབ་པ་དུ་མ་བཤད་པའི་བསྟན་པ་དེ་དག་གི་སྙིང་པོར་གྱུར་པ། ངེད་ཀྱི་སྲས་ཀྱི་ཐུ་བོ་སྤྱན་སྔ་ཤེས་རབ་ཀྱི་ལུང་གི་ཐུ་བོ་འདུལ་བར་མཛད་པའི་དམ་པའི་ཆོས་ཀྱི་དགོངས་པ་གཅིག་པ་ཞེས་བྱ་བ་དེ་དམ་པའི་ཆོས་ཀྱི་དགོངས་པ་གཅིག་པ་དེ་ལ་ཚོགས་འདུ་ཡུན་ཧེ་ད་པ་དང་ཁྱད་པར་བརྒྱད་ཡོད། དེ་ལ་དང་པོ་ནི། ཆོས་ཀྱི་འཁོར་ལོ་དབུས་སུ་རྟེན་ཅིང་འབྲེལ་བར་འབྱུང་བའི་ཚོམས་འདུལ་བ་སོ་སོ་ཐར་པ་དང་། བྱང་ཆུབ་སེམས་དཔའ་བསླབ་བྱ་དང་གསང་རིག་པ་འཛིན་པའི་ཚོམས་ལྟ་བ་དང་སྒོམ་པའི་ཚོམས་དང་། འབྲས་བུ་སངས་རྒྱས་ཀྱི་ཚོམས་དེ་བདུན་དང་། དེ་ནས་ལྷན་ཐབས་པ་དང་། འདི་གལ་ཆེ་བ་ལས་སྐབས་འདིར་ད་རེས་ལྷན་ཐབས་པ་སྟེ། ལྷན་ཐབས་པ་དེ་ལ་བཅོས་གསུངས། 46ཙམ་མཆིས་པ་ལས་ད་རེས་རྡོ་རྗེ་གསུང་དེ་ཡིན་པར་གདའ། རྩ་རླུང་ཐིག་ལེ་འདུལ་བ་ལྷག་པར་ཟབ་ཟེར་ཁ་སང་དེ་ཧྲོབ་ཏུ་ཕྱིན་ཚར་རེད་ད། ད་དེ་རིང་ག་རེ་ཟེར་ན་རྡོ་རྗེ་གསུང་36པ། ཇི་སྟེ་ཀུན་གཞི་དུས་གཞན་དུ་ཡང་མཐོང་། ད་བྱིན་རླབས་དང་ལྡན་པའི་གི་དེ་ནས་བླ་མ་ལ་བརྟེན་ནས་དེ་ནས་ཀུན་གཞི་དེ་དུས་གཞན་དུ་ཡང་མཐོང་ཟེར་ཏེ་ག་རེ་ཟེར་ན། དུས་གཞན་དུ་མཐོང་ཟེར་ཏེ་ཅི་དང་ཅི་འདི་གང་། ཀུན་གཞི་བདེ་བར་གཤེགས་པའི་སྙིང་པོ། འོ་ད་དེ། ས་བཅུ་གི་བྱང་ཆུབ་སེམས་དཔའ་ཡང་ཅིག་མངོན་སུམ་ས་ལ་མཐོང་ཐུབ་མ་རེད། གཟིགས་ཐུབ་མ་རེད་གསུང་བ་རེད། ས་བཅུ་བྱང་ཆུབ་སེམས་དཔའ་དེ་ཡང་དེ་ནི་ཀུན་གཞི་དེ་དཔེར་ན་གླང་པོ་ཆེ་ནག་ཁུང་ནང་མཐོང་བ་ནང་བཞིན་ཅིག་དེ་འདྲ་ཅིག་ཡོད་རེད་གསུང་བ་རེད། ད་མི་དེ་འདྲ་བལ་ཡུལ་དུ་བ་དེ་ཞེ་དྲག་པོ་འདུག་བ། གླང་པོ་ཆེ་ལ་མི་ལོང་བ། མི་ལོང་བ་དྲུག་འཇུས་ནས། གཅིག་གིས་གླང་པོ་ཆེ་སྣ་འཇུས། གཅིག་གིས་གླང་པོ་ཆེ་མཆེ་བ་ནས་འཇུས། གཅིག་གིས་གླང་པོ་ཆེ་ཨམ་ཅོག་འཇུས། གཅིག་གིས་གླང་པོ་ཆེ་ལག་པ་ནས་འཇུས། གཅིག་གིས་གླང་པོ་ཆེ་གྲོད་པ། གཅིག་གིས་མཇུག་མ། བྱས་དེ་ནས་གླང་པོ་ཆེ་ངས་གླང་པོ་ཆེ་མཐོང་སོང་། གླང་པོ་ཆེ་དེ་དེ་ནས་ཐག་པ་ནང་བཞིན་འདུག་གླང་པོ་ཆེ་དེ་དེ་ནས་ཅིག་རྒྱུག་པ་ནང་བཞིན་ཞིག་འདུག་གླང་པོ་ཆེ་དེ་དེ་ནི་རས་ནང་བཞིན་ལྷེབ་ལྷེབ་ཞིག་འདུག་གླང་པོ་ཆེ་དེ་རྐང་པ་ནང་བཞིན་འདུག་གླང་པོ་ཆེ་དེ་གྱང་ནང་བཞིན་འདུག་གླང་པོ་ཆེ་ཕྱགས་མ་ནང་བཞིན་འདུག་འོ་དེ་འདྲ་ཅིག་བྱས་ད་གི་འདུག་བ། འོ་དེ་ལ་ཞིག་གསུངས་པ་ཟེར་ནག་ཁུང་ནང་ལ་ནག་ལྷུག་ཡོད་ཞེས་མ་གཏོགས་ཞིག་ཅིག་ཐག་མཐོང་མ་རེད་གསུང་བ་རེད། ཡིན་ན་ཡང་། དེ་ནས་བྱང་ཆུབ་སེམས་དཔའ་ལམ་ལ་ཞུགས་པའི་སྐབས་སུ་དེ་མྱོང་བ་དང་ཚོར་བ་དང་འདྲ་མི་འདྲ་ཡོད་རེད། ད་ག་ནང་བཞིན་དེ་བླ་མ་བྱིན་རླབས་དང་ལྡན་པ་དེ་འདྲས་དེ་ནི་ངོ་སྤྲད་དགོས་འདུག་པ་མཐོང་བ་དེ་འདྲས་ཡོད་དེ་གང་ལ་དེ་ནི་ས་བཅུ་བྱང་ཆུབ་སེམས་དཔའི་དེ་ནི་གླང་པོ་ཆེ་དེ་ནི་ནག་ཁུང་དུ་མཐོང་བ་ནང་བཞིན་དང་། ཡང་ས་ཁྱད་པར་གྱི་བྱང་ཆུབ་སེམས་དཔའ་ཚོ་གླང་པོ་ཆེ་ཇི་ལྟ་བ་བཞིན་དུ་རི་དྭགས་ཁམས་ཀུན་ཤེས་ཀུན་ཤེས་ཇི་ལྟ་བ་བཞིན་མཐོང་བ་དང་། ས་དང་པོའི་སྐབས་སུ་མངོན་སུམ་དུ་མཐོང་བ་དང་། འོ་དེ་འདྲའི་སོ་སོའི་སྐྱེ་བོ་ཡིན་མིན་མི་ཤེས་པའི་མངོན་སུམ་དུ་མཐོང་བ། སོ་སོའི་སྐྱེ་བོ་གིས་ཀུན་གཞི་མཐོང་གི་ཡོད་རེད་དེ་ངོ་ཤེས་ཀྱི་ཡོད་མ་རེད། འགྲོ་མགོན་ཕག་མོ་གྲུ་པས་རེད་དེ་གསུང་དུ་གསུངས་པ། ཞལ་ཡང་ཡང་བྱས་ན་ངོ་མ་ཤེས། སོ་སོའི་སྐྱེ་བོ་དེ་ཚོ་མཚམས་ད་པས་ཐང་ཐག་ཆད། བསམ་གྱིས་དྲན་གྱིས་མེད་དེ་གང་དུ་མཐོང་དགོས་ས་རེད། དེ་ངོ་ཤེས་ཀྱི་ཡོད་མ་རེད། འོ་དེ་དེ་ནས་བླ་མ་མཚན་ཉིད་དང་ལྡན་པ་དེ་འདྲས་དེ་ངོ་སྤྲད་དགོས་དེ་གང་ལ་མངོན་སུམ་དུ་མཐོང་། དེ་འདྲས་ཡོང་དགོས་པ་རེད། དེ་ངོ་འཕྲོད་ནས་དེ་ང་ད་ཁ་ཚན་ཤེས་བྱའི་སྒྲིབ་པ་སྔོན་ལ་སྤོང་བ་ཡང་ཡོད་གསུངས་པ་དང་། གཅིག་ཤེས་ཀུན་གྲོལ་ཟེར་དུ་ད་དེ་འདྲས་ཡོང་དགོས་པ་རེད། འོ་དེ་འདྲའི་ཡིན་དུས་གང་ལ་དེ་གསུངས་པ་རེད། ད་དེ་དུས་གང་ད་དེ་བླ་མ་བྱིན་རླབས་དང་ལྡན་པ་དེ་འདྲའི་གི་མཐུ་ལ་བརྟེན་ནས་སློབ་མ་མོས་གུས་དང་ལྡན་པ། མོས་གུས་བསམ་གྱིས་མི་ཁྱབ་པ་ཡོད་པ་འཁོར་བ་མཐའ་དག་ལ་ནི་འཇུག་སྐྱེ་བ། དེ་ནི་ཅིག་ཚོགས་གཉིས་རྒྱ་ཆེན་པོ་བསགས་དེ་ཉིད་ཀྱི་སློབ་མ་དེ་ཚོ་དེ་ནི་ཅིག་ད་ལྟ་ས་བཅུ་གི་བྱང་ཆུབ་སེམས་དཔའ་དེ་མཐོང་བ་དེ་ལས་མ་ཡེངས་པར་དུས་གཞན་དུ་ད་དེ་འདྲ་བ་ད་ལྟ་གོང་དུ་ཞུས་པ་ནང་བཞིན་དེ་འདྲ་ཡོད་རེད་གསུངས་པ་རེད། འོ་དེ་དུས་གང་ལ་དེ་དུས་གང་ལ། དེ་ནས་ཁ་ཤས་ཀྱིས་དེ་ཅིག་རྩ་རླུང་ཐིག་ལེ་ཉམས་ལེན་བྱེད་འོང་དུས་གང་ལ་གཏུམ་མོའི་གི་མེ་དྲོད་དུ་འབར་འོང་དུས་གང་ལ་ཡང་མངོན་སུམ་མཐོང་བ་དེ་འདྲ་ཡོང་གི་ཡོད་རེད། འོ་དེ་དུས་གང་ལ་འདི་གང་མཐའ་གཅིག་ཏུ་མ་ངེས་པ་རེད་གསུངས། འོ་ད་དེ་རྗེས་འདི་ཀུན་ཤེས་དུས་གཞན་དུ་ཡང་མཐོང་ཟེར་ཏེ། ད་དེ་ལ་རྩ་རླུང་ཐིག་ལེ་རྩ་རླུང་ཐིག་ལེ་སྙིགས་མ་དུག་བཅས་ཟབ་ཟེར་ཏེ། རྩ་རླུང་ཐིག་ལེ་ཉམས་ལེན་དེ་སྙིགས་མ་དུག་དང་བཅས་པ་དེ་ཟབ་པ་རེད། ད་དེ་ང་ཚོ་གང་འདྲ་ཁ་ཤས་ཚང་མ་ད་ཅི་ད་དེ་གཏི་མུག་གི་རྩ་མ་དག་ཞེ་སྡང་གི་རླུང་མ་དག་འདོད་ཆགས་ཀྱི་ཐིག་ལེ་མ་དག་མ་དག་པ་ཅིག་དགོས་པ་རེད། ད་དེ་མ་དག་པ་དེ་ད་ལམ་ཕྱིན་ཅི་མ་ལོག་པ་ལ་ཞུགས་ནས་ཞེས་གོང་དུ་ཞུས་པ་ནང་བཞིན་བླ་མ་མཚན་ཉིད་དང་ལྡན་པ་ཅིག་གིས་དེ་ངོ་སྤྲད་འོང་དུས་གང་ལ་དེ་ན་དེ་འདྲའི་གི་གང་ཟག་ཉོན་མོངས་ཀྱི་རང་མཚན་པ་ཤུགས་ཆེན་པོ་ཡོད་དེ་ཡིན་ན་ཡང་འཁོར་བ་མཐའ་དག་ལ་ངེས་འབྱུང་སྐྱེས་དེ་ནས་ད་ཉོན་མོངས་དེ་ལ་ངེས་འབྱུང་སྐྱེས་ནས་སྤངས་ཚེ་ད་འདི་འདྲའི་ང་སྡུག་བཏང་འདུག་ད་ད་ག་རེ་བྱེད་དགོས་ན་བསམ་གྱི་ཡོད། པས་ཉོན་མོངས་ཀྱིས་ཚུགས་མི་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། དེ་འདྲའི་སྐབས་ལ་བླ་མ་མཚན་ཉིད་ལྡན་པ་དེ་འདྲའི་ངོ་སྤྲད་འོང་དུས་གང་ལ་དེ་ནི་དེ་ཉམས་ལེན་སྣོད་དུ་སྣོད་འོང་དུས་གང་ལ་དེ་ནི་ཉོན་མོངས་དེ་སྦྱང་བྱ། སྦྱང་བྱ་ཉོན་མོངས་དགོས་ཀྱི་ཡོད་རེད། ཉོན་མོངས་མེད་ན་སྦྱང་འབྲས་ཡོང་གི་མ་རེད། སྦྱང་བྱ་ཉོན་མོངས་ལ་བརྟེན་ནས་དེ་སྦྱང་འབྲས་མངོན་དུ་འགྱུར་དགོས་ཀྱི་ཡོད་རེད། ང་དང་དེ་ལུང་དུ་བ། ཇི་ལྟར་གྲོང་ཁྱེར་དབུས་ཀྱི་མི་གཙང་ལུད། དེ་ནི་བུ་རམ་ཤིང་པའི་ཞིང་ལ་འཕེན། དེ་བཞིན་བྱང་ཆུབ་སེམས་དཔའ་ཉོན་མོངས་པས། རང་གི་དེ་ནི་ས་དང་ལམ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་འཕེན་གྱི་རེད་ཅེས་གསུངས་ཡོད་རེད། འོ་དེ་འདི་གང་ལ་དེ་ནི་དཔེར་ན་གྲོང་ཁྱེར་དབུས་ཀྱི་མི་གཙང་ཤིན་ཏུ་མི་གཙང་བ་བཙོག་པ། དྲི་མ་ཆེན་པོ་སྣ་བུག་དྲི་མ་ཆེན་པོ་བཟོད་མི་ཐུབ་པ་དེ་དྲི་མ་ངན་པ་དེ་ཚོ་དེའི་བཙོག་པ་དེ་དེ་ནི་བུ་རམ་དང་ཞིང་ཁ་དེ་ཚོ་ལ་དེང་སང་ལུད་ཞིང་ཁ་ལ་ལུད་མང་པོ་བཏགས་འདུག་དེ་ཚོ་རེད། ལུད་ག་ཚོད་དེ་ནི་ཤུགས་ཆེ་ཡིན་ན་ཞིང་ཁ་སྐྱེ་ཡག་ལ་ཡང་ཕན་གྱི་ཡོད་རེད། དེ་ག་ནང་བཞིན་ཨ་ནི་ཉོན་མོངས་པའི་ལུད་དེ་ལ་བརྟེན་ནས་ཨ་ནི་ང་ཚོ་གི་གཉེན་པོ་སྟོབས་དང་ལྡན་པ་ཉོན་མོངས་སྟོབས་དང་ལྡན་པ་དེ་གཉེན་པོ་སྟོབས་ལྡན་གྱིས་ཕར་གནོན་འོང་དུས་གང་ལ་དེའི་ངོ་བོ་དེ་མཐོང་འོང་དུས་དེ་ནི་ཉོན་མོངས་དེ་ཉིད་རང་བཞིན་གྱིས་མ་གྲུབ་པ་མངོན་སུམ་དུ་མཐོང་ནས་དེ་ནི་ཅིག་སྒྲིབ་པ་དག་ནས། འབྲས་བུ་སངས་རྒྱས་དེ་འདྲ་ཡོང་གི་ཡོད་རེད། དཔེར་ན་སྟོན་པ་རྫོགས་པའི་སངས་རྒྱས་ཞལ་བཞུགས་སྐབས་སུ་ད་དེ་ཡོད་པ་སོར་མོའི་ཕྲེང་བ་ཅན། སོར་མོའི་ཕྲེང་བ་ཅན་མི་ཞེ་སྡང་ཅན། དཔེ་སྡུག་ཅན། མི་999བསད་པ་རེད། ད་མི་གཅིག་རྙེད་ཀྱི་ཡོད་མ་རེད། དཔེ་ད་ཞེ་སྡང་གིས་ཁོ་ཁྱིམ་གྱི་ཚོད་བསྡད་ཡོད་རེད། ད་མི་བསད་ཟེར་དེ་ཞེ་སྡང་གིས་མེད་ན་ མི་བསད་ཐུབ་མ་རེད་པ། དེ་ནང་ནས་ད་མི་999་བསད་པ་ད། ད་མི་གཅིག་ཐང་ག་མ་གོ་ད་ཅིག་ཏུ་དེ་གང་ལ་བརྟེན་ད་སངས་རྒྱས་ཐ་མ་ཁོ་སངས་རྒྱས་ཞལ་མཇལ། སངས་རྒྱས་ཡིན་ན་ཁོ་ཧ་གོ་གི་མ། ཁོ་དེ་འདྲ་ནང་པ་མ་རེད། དེ་ནས་སངས་རྒྱས་ཞལ་མཇལ་དུས་གང་ལ་དེ་ནས་ཁོ་གྲི་དེ་ཆག་འོང་དུས་གང་ལ་སངས་རྒྱས་འཇིགས་སྣང་མེད་པ་ཅིག་ཏུ་བཞུགས་བསྡད་ཡོད་རེད། དེ་ནས་མི་དེ་བཙུན་མོའི་ཕྲེང་བ་ཅན་གྱིས་སངས་རྒྱས་ཞུས། ཁྱེད་རང་ང་ལ་འཇིགས་ཀྱི་མི་འདུག་ག་སྐྲག་གི་མི་འདུག་ག་ཟེར། ང་ཁྱེད་ག་སྐྲག་དགོས། སྐྲག་དགོས་ཡ་མ་རེད། ཁྱེད་རང་སྐྲག་འདུག་ག་བཙུན་མོ་དེ་ད་ནི་ཁོ་ག་རེ་བྱེད་ད་པ། ཁོ་དེ་ནས་དེའི་ཞེ་སྡང་གི་ངོ་བོ་དེ་དེ་ནས་སངས་རྒྱས། ཁོ་དེ་ནས་གྲི་དེ་ཕར་གཡུག་དུས་སྐབས་དེ་ནས་སངས་རྒྱས་ཞེ་སྡང་གི་ངོ་བོ་དེ་ལ་ངོ་ཅིག་སྤྲད་འོང་དུས་སྐབས་དེ་ནས་ཁོ་ཉམས་ལེན་བྱས་ནས་དགྲ་བཅོམ་པའི་འབྲས་བུ་ཐོབ་པ་རེད། མི་ལྟུང་བ་ཟེར་བ། མི་ལྟུང་བ་བཙུན་མོའི་ཕྲེང་བ་ཅན། དེ་ནས་དཔེ་ཁོ་དགྲ་བཅོམ་པའི་འབྲས་བུ་ཐོབ་ནས་དེ་ནས་ད་སེམས་ཅན་དེ་གི་སེམས་མི་བདེ་བ་ལུས་མི་བདེ་བ་དེ་ཚོ་ཕར་ཕན་ཐོགས་པའི་སྐད་གྲགས་བྱུང་བ་རེད། འོ་ད་དེ་འདོད་ཆགས་ཅན་གཅུང་དགའ་བོ། འདོད་ཆགས་ཀྱི་གཞན་དབང་དུ་གྱུར་ཐུབ་པའི་གཅུང་དགའ་བོ་ལྟ་བུ་དེ་ནི་དེ་ཉོན་མོངས་ཀྱི་ངོ་སྤྲད་འོང་དུས་སྐབས་ལ་དེ་དགྲ་བཅོམ་པའི་འབྲས་བུ་ཐོབ་པ། འོ་དེ་འདྲ་སངས་རྒྱས་ཞལ་བཞུགས་པ་ལ་ཡོད་རེད། འོ་དེ་ནས་དྭགས་པོ་རིན་པོ་ཆེ་ད་དེ་འདྲའི་གི་ངོ་སྤྲོད་བྱས་ལ་ཐབས་མཁས་པ་ཞེ་པོ་ཅིག་ཡོད་གསུངས་འདུག་བ། ད་གད་མོ་འཛུགས་འཛུགས་ཟེར་ཏེ་དེ་འདྲའི་གི་ཐད་ཀར་དེ་ནི་སེམས་ཀྱི་ཐད་ཀར་ངོ་དེ་སྤྲད་འོང་དུས་སྐབས་དེ་ནི་ངོ་དེ་འཕྲོད་འགྲོ་དུས་སྐབས་ལ་ཉོན་མོངས་ཐམས་ཅད་རང་འགགས་སུ་འགྲོ་གི་ཡོད་རེད། འོ་ཁོ་ཉོན་མོངས་མི་རྟག་པ་རེད་བ། སློབ་མ་མཚན་ལྡན། བླ་མ་མཚན་ལྡན་དེ་འདྲ་དེ་འདྲ་ཆོས་ཅིག་མཇལ་འོང་དུས་སྐབས་ཐུག་ཐུག་ཁོ་དེ་འདྲ་ད་ང་ཚོ་དེ་ལྟ་བུ་དེ་བྱིན་རླབས་ཀྱི་བརྒྱུད་པ་དཔེ་ཡག་པོ་ཡོད་རེད། ཁོང་ཚོ་ཚང་མ་ཆོས་ཁ་ཏིང་ནས་ཞུ་བ་ནང་བཞིན་བྱས་འདུག་ཐུགས་ལ་བཞག་ནས་ང་ཚོ་དེ་འདྲ་ཉམས་ལེན་གནང་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་གསུངས་པ་རེད། དེ་ནས་རྩ་རླུང་ཐིག་ལེ་དེ་སྙིགས་མ་དུག་དང་བཅས་པ་དེ་དེ་ནས་དཔེ་མགྱོགས་པོ་དག་ཐུབ་ཀྱི་རེད་ཟེར་བ། དེ་རང་ཞུས་པ་ནང་བཞིན་སྦྱང་བྱ། སྦྱང་བྱ་ཉོན་མོངས་མེད་ན་དེ་ནི་སྦྱངས་འབྲས་སངས་རྒྱས་ས་དེ་ཡོད་དེ་ཡོད་མ་རེད། དཔེར་ན་ས་དེ་གསུངས་པ་རེད། བྱང་ཐང་། ལུས་མེད་ས། ལུས་མེད་ས། དེ་ནི་བྱེ་མའི་གི་ས། ཆུ་མེད་ས། དེ་འདྲ་ལ་མེ་ཏོག་པད་མ་སྐྱེ་གི་མ་རེད། དེ་ནི་ལུས་ཡོད་ས། ཆུ་ཡོད་ས། དེ་འདྲ་ལ་དེ་ནི་མེ་ཏོག་པད་མ་དེ་སྐྱེ་གི་རེད། འོ་དེ་འདྲ་དེ་འོ་ཏོག་ཙམ་ཏོག་ཙམ་ཉམས་ལེན་བྱས་ནས་དེ་ནི། འདོད་ཆགས་དག་དུས་ཐིག་ལེ་དག། ཞེ་སྡང་དག་དུས་རླུང་དག། ཨ་ནི་གཏི་མུག་དག་དུས་ཨ་ནི་རྩ་དག། འོ་ད་བུ་ཚེ་དུ་དག་འགྲོ་བར་ངོ་དེ་དེ་རེད། ད་དེ་ནས་38་པ་དེ་བསླབ་པ་གསུམ་ནས་གསང་སྔགས་རྡོ་རྗེ་ཐེག་པའི་ལམ་ཟེར་བ། རྡོ་རྗེ་ཐེག་པའི་ལམ་རིམ་བསླབ་པ་གསུམ་ཟེར་ཏེ་ད་འདི་ཚོ་ཚང་མ་དཔེ་གལ་ཆེན་པོ་རེད་ཟེར་བ། གནད་འགག་དཔེ་རྩ་ཆེན་པོ་རེད། ཁ་ཤས་ཟེར་བ་ལ་གསང་སྔགས་ལ་ཚུལ་ཁྲིམས་དགོས་ཡ་ཡོད་མ་རེད། ད་གསང་སྔགས་ལ་དེ་ནི་ཚུལ་ཁྲིམས་མེད་པ་ཅིག་དུས་ད་འདི་ཇི་ལྟར་གསུངས་སོང་། གསང་སྔགས་རྡོ་རྗེ་ཐེག་པའི་ལམ་རིམ་བསླབ་པ་གསུམ་དེ་རེད། ཅེས་ད་ལྟ་ཉན་ཐོས་ཐེག་པ། ཉན་ཐོས་ཐེག་པའི་ལམ་རིམ་བསླབ་པ་གསུམ་པོ་རེད། བྱང་ཆུབ་སེམས་དཔའི་གི་ཐེག་པ་དེ་ལམ་རིམ་ལམ་གྱི་རིམ་པ་དེ་བསླབ་པ་གསུམ་པོ་རེད། གསང་སྔགས་དེ་བསླབ་པ་གསུམ་པོ་རེད། ཉོན་མོངས་ཐམས་ཅད་ཕར་དགག་སྒྲུབ་ཀྱི་བསླབ་པ་དེ་གིས་སྤང་བྱ་སྡིག་པ་སྤང་། བསྒྲུབ་བྱ་དགེ་བ་སྒྲུབ་པའི་སེམས་དེའི་སྟེང་ལ་དེ་ནི་ཞི་གནས་སྒྲུབ། དེ་ནི་ཉན་ཐོས་ཐེག་པ་དག་རེད། དེ་ནི་འདུལ་བའི་གི་ཉམས་ལེན་ཚུལ་ཁྲིམས་རེད། དེ་ག་ལ་ཏིང་ངེ་འཛིན་ལ་སྒྲུབ། དེ་ནི་ཤེས་རབ་ཀྱི་བསླབ་པ་དེ་གོ་དགྲ་བཅོམ་པའི་འབྲས་བུ་ཐོབ་དགོས་རེད། བྱང་ཆུབ་སེམས་དཔའ་ད་ག་ནང་བཞིན་དེ་ཚུལ་ཁྲིམས་ཀྱི་བསླབ་པ་གཞི་ལ་བཞག་ནས་དེ་ནི་བསམ་གཏན་བྱས། དེ་ནི་ཚད་མེད་བཞི་དེ་ཚོ་སྦྱང་དགོས་རེད་བ། ཚད་མེད་བཞི་སྦྱང་དགོས་པ་ནི་ཡི་གེ་ང་ཚོས་དེ་ནི་གཟུགས་ཁམས་ཀྱི་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་དེ་ཚོ་ཐོབ་དགོས་ཡ་རེད། དེ་ཐོབ་པའི་རྗེས་ལ་དེ་ནི་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་ཀྱིས་དེ་ནི་འབྲས་བུ་སངས་རྒྱས་ས་ལོགས་སུ་ཐོབ་དགོས་རེད། འོ་ད་གསང་སྔགས་ད་ག་ནང་བཞིན་རེད། དགག་སྒྲུབ་ཀྱི་བསླབ་པ་གཞི་ལ་བཞག་ནས་སྤང་བྱ་སྡིག་པ་སྤང་། བསྒྲུབ་བྱ་དགེ་བ་བསྒྲུབས་ནས་དེ་ནི་བསྐྱེད་རིམ་དང་རྫོགས་རིམ་གྱི་ཏིང་ངེ་འཛིན་སེམས་བརྟན་པོ་བྱས། དེའི་སྒང་ལ་དེ་མཚན་མེད་ཀྱི་རྫོགས་རིམ། མཚན་མ་མེད་པའི་རྫོགས་རིམ་གནད་དུ་བསྣུན་འོང་དུས་སྒང་ལ་དེ་ནི་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་ཀྱིས་དེ་ནི་རྡོ་རྗེ་འཆང་གི་རྒྱལ་ས་ཟིན་ཐུབ་དགོས་རེད། འོ་ད་དེ་འདྲའི་འདོད་པ་རྡོ་རྗེ་ཐེག་པའི་ལམ་རིམ་དེ་བསླབ་པ་གསུམ་རེད་གསུངས་ཡོད་དེ་རེད། ད་དེ་ནས་ཕར་ཕྱིན་དྲུག་ནི་ཐེག་པ་གསུམ་ཆར་ལམ། ཕར་ཕྱིན་དྲུག་དེ་ཐེག་པ་གསུམ་ཆར། ཉན་ཐོས་ཐེག་པ། རང་རྒྱལ་ཐེག་པ། བྱང་ཆུབ་སེམས་དཔའི་ཐེག་པ་གསུམ་ཆར་གྱིས་སྦྱང་བ་རེད། ཁ་ཤས་ཟེར་གྱི་ཡོད་རེད་ཡང་། ཐེག་པ་ཆེན་པོའི་གི་ལམ་དེ་ཕར་ཕྱིན་དྲུག་རེད། ཉན་ཐོས་ཀྱི་ལམ་དེ་དེ་རེད། བྱང་ཕྱོགས་སོ་བདུན་རེད། དེ་འདྲ་གསུང་གི་ཡོད་རེད། ཐེག་པ་གསུམ་ཆར་གྱི་ལམ་དེ་ཕར་ཕྱིན། ད་བྱང་ཆུབ་སེམས་ཡོད་མེད་རེད། སྦྱིན་པ་བཏང་བ་དེ་རང་དོན་དུ་སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ། བརྩོན་འགྲུས་རྩོམ་པ། བསམ་གཏན་ཤེས་རབ་རྒྱས་པ་དེ་དེ་ནི་ཉན་ཐོས་རང་རྒྱལ་གྱི་ལམ་དེ་རེད། དེ་ནི་དེ་གཞི་ལ་བཞག་ནས་གཞན་ལ་གནོད་པ་གཞི་དང་བཅས་པ་དེ་སྤངས་པའི་སྟེང་ལ་གཞན་ཕན་གཞི་དང་བཅས་པ་དེ་བསྒྲུབས་ནས་བྱམས་སྙིང་རྗེ་བྱང་ཆུབ་སེམས་བསྐྱངས་ནས། འོ་དེ་ག་ལ་དེ་ནི་བྱང་ཆུབ་སེམས་དཔའི་ཐེག་པ་ཆགས་པ་རེད། ད་གསང་སྔགས་ཀྱི་ད་ཚོགས་བསགས་སྒྲིབ་པ་སྦྱང་དགོས་རེད། གསང་སྔགས་ཀྱི་འབྲས་བུ་སངས་རྒྱས་གོ་འཕང་ཐོབ་པ་དེ་ཚོགས་བསགས་སྒྲིབ་པ་སྦྱང་དགོས་དུས་སྒང་ལ། དེ་ནི་ཕར་ཕྱིན་སྦྱིན་པ། སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་དེ་བསོད་ནམས་ཀྱི་ཚོགས་རེད། བསམ་གཏན་ཤེས་རབ་དེ་ཡེ་ཤེས་ཀྱི་ཚོགས་རེད། བརྩོན་འགྲུས་དེ་གཉིས་ཀ་གི་གྲོགས། འོ་དེ་བྱས་འདུག་འགྲོ་དགོས་རེད། དེ་ཡིན་དུས་སྒང་ལ་ད་ང་ད་དེ། ཚུལ་ཁྲིམས་དེ་ད་ལྟ་རྡོ་རྗེ་ཐེག་པའི་ལམ་རིམ་བསླབ་པ་གསུམ་བྱས་དང་ཕར་ཕྱིན་དྲུག་ནི་ཐེག་པ་གསུམ་པའི་ལམ་རིམ་ནི་ལ་ཚུལ་ཁྲིམས་དེ་ཡོད་རེད། དེ་འདྲའི་སྒང་ལ་གསང་སྔགས་ནང་ནས་ཚུལ་ཁྲིམས་མེད་ཀ་མེད་ག་ཚོད་ང་ཚོ་གསང་སྔགས་བར་དུ་ཕྱིན་སོང་ང་། འཇིག་རྟེན་གསུམ་མགོན་པོས་ད་ཚུལ་ཁྲིམས་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ད་ཕར་དེ་བཞིན་པ་སྡོམ་པ་གསུམ། སོ་སོ་ཐར་པའི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། གསང་སྔགས་ཀྱི་སྡོམ་པ། སྡོམ་པ་གསུམ། སྡོམ་པ་གསུམ། སྡོམ་གསུམ་མི་དགེ་བཅུ་པོ་གནད་གཅིག་ལ་ཟེར། སྡོམ་གསུམ་གོང་ནས་གོང་དུ་ལྡོག་ཏུ་འགྲོ། ད་དེ་གསུངས་པ། ད་དེ་ཟུར་དུ་ལ་ག་ཚོད་ཞུས་པ། ཕྱི་སྡོམ་གསུམ་གནད་གཅིག་ཅིག་ཡོད་རེད། ནང་སྡོམ་གསུམ་གནད་གཅིག་ཡོད་རེད། གསང་བ་སྡོམ་གསུམ་གནད་གཅིག་ཡང་གསང་སྡོམ་གསུམ་གནད་གཅིག་དེ་ཁོ་ན་ཉིད་སྡོམ་གསུམ་གནད་གཅིག་འོ་ད་སྡོམ་གསུམ་གནད་གཅིག་དེ་ལྟར་སྐད་ཅིག་སྐྱེ་བ་ཡོད་རེད། ཟབ་ཆོས་ནང་ལ་ཡོད་རེད། དེ་ཁྱེད་རང་ཚོ་གཟིགས་དགོས་རེད། འུ་ཚོ་སྦྱངས་པའི་དེ་ནི་གཞུང་ཆེན་པོ་ཚང་མ་མཁྱེན་གྱི་རེད་ད། རླབས་ཆེན་པོ་ཞེ་པོ་ཅིག་རེད། དེ་འདྲའི་གསལ་ཞིང་གསལ་བ་སོགས་དེ་འདྲ་ཅིག་དེ་འདྲ་ཅིག་གནང་མཁན་དེ་འཇིག་རྟེན་གསུམ་མགོན་པོ་དེ་བྱུང་ཡོད་མ་རེད། ད་སྡོམ་གསུམ་མཁས་པ་ཚོ་སྡོམ་གསུམ་བཤད་ཀྱི་རེད། རེད་དེ་དེ་འདྲ་གི་ཞིབ་ཅིང་ཕྲ་བ། གནད་འགག་སངས་རྒྱས་བསྟན་པའི་སྲོག་རྩ་དེ་དེ་རེད་ཟེར་དུས་སུ་སྟོན་ཐུབ་པ་དེ་དེ་འདྲ་དཀོན་པོ་རེད། ང་ཚོ་དེ་དེང་སང་དོ་སྣང་བྱེད་མཁན་ཞེ་དྲག་ཡོད་མ་རེད། ད་རྒྱ་ཡན་དུ་སོང་། དེ་ཚེ་བསྟན་པ་དང་ཚོ་ཉམས་འགྲོ་བ། སངས་རྒྱས་བསྟན་པ་དེ་ཚོ་སངས་རྒྱས་ཀྱི་བསྟན་པ། སྡོམ་པ་གསུམ་དེ་སངས་རྒྱས་བསྟན་པའི་ཉམས་ལེན་སྲོག་རྩ་དེ་རེད། སྲོག་གི་རྩ་བ་དེ་སྡོམ་པ་གསུམ་རེད། ཉམས་ལེན་དེ། སྤང་བྱ་ག་རེ་ག་རེ་རེད། བླང་བྱ་དེ་ག་རེ་ག་རེ་རེད། ད་དེ་ལ་རྙོག་དྲ་ཞེ་པོ་འདུག་བ། ནམ་རྒྱུན་འདུལ་བའི་ནང་གསུང་གི་རེད། བཀག་པ་བཤད་པ། གནང་བ་བཤད་པ། བཀག་པའི་རྗེས་ལ་བཀག་པ། གནང་བའི་རྗེས་ལ་གནང་བ། གནང་བའི་རྗེས་ལ་བཀག་པ་བཤད་པ་དེ་མང་པོ་ཅིག་གསུང་གི་འདུག་ད། འོ་ཚང་མ་ཞིབ་ཞིབ་ཐོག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 ་གསུང་བཞིན་ཡོད་རེད། འོ་ད་དེ་འདྲ་ཐུགས་ལ་བཞག་ནས་ཉམས་ལེན་གནང་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཚང་མ་སངས་རྒྱས་ཆོས་དེ་ཁ་ཚོ་ཞུས་པ་ནང་བཞིན་ང་ཚོ་ཉམས་ལེན་བྱེད་ཡ་རྐྱང་རེད། སེམས་འདུལ་ཡ་རྐྱང་རྐྱང་རེད། ང་ཚོ་ཆོས་བྱེད་པ་རྩ་བ་དེ་ག་ཐུག་འདུག་ཟེར་ན་མཁས་པ་ཆགས་གཅིག་པུ་མ་རེད། མཁས་པ་ཆགས་ན་འགྲིག་གི་རེད། ཁོ་རེ་བ་ག་ཡོད་མ་རེད། རེད་དེ་དགོས་པ་རྒྱུ་མཚན་གཙོ་བོ་དེ་ང་ཚོ་ཉོན་མོངས་དགྲ་རྣམས་མ་ལུས་ཆོད་པ་དང་། ངན་འགྲོའི་སྲིད་ལས་སྐྱོབ་ཕྱིར་གང་ཡིན་པ། དེ་འདྲ་གི་དེ་ནི་ཉོན་མོངས་ཀྱི་དགྲ་ཆོད་པ་དང་ངན་འགྲོའི་སྲིད་ལས་སྐྱོབ་པར་བྱེད་པ་དེ་ཆོས་ཀྱི་ཡོན་ཏན་ཆེ་ན་བསྟན་བཅོས་དེ་གཉིས་པོ་དེ་དག་གཞན་མི་དགོས་པ་གཞན་ཆོས་ལུགས་མུ་སྟེགས་པ་ལ་སོགས་དེ་ཡོད་མ་རེད། འོ་དེ་འདྲ་གང་ལ་ང་ཚོ་ཆོས་བྱེད་པ་རྩ་བ་དེ་ག་རེ་ཟེར་ན། སྡུག་བསྔལ་མི་འདོད་པའི་ཆ་ནས་དེ་སྡུག་བསྔལ་དང་བྲལ་ཐབས་རེད་བ། བདེ་བ་འདོད་པའི་ཆ་ནས་བདེ་བ་ཐོབ་ཐབས། དེའི་གི་འགྲོ་སྟངས་དེ་རྐྱང་རྐྱང་ང་ཚོ་ཉམས་ལེན་བྱེད་དགོས་རེད། འོ། དེ་ཉམས་ལེན་བྱས་ནས་དེ་སྡུག་བསྔལ་ལས་གྲོལ་གྱི་ཡོད་རེད། འོ། བདེ་བ་ཐོབ་ཀྱི་ཡོད་རེད། རེད་བ། དེའི་ཆེད་དུ་སངས་རྒྱས་ང་ཚོ་ཆོས་བྱེད་ཀྱི་ཡོད་རེད་མ་གཏོགས་གཞན་དག་ང་ཚོ་དཀའ་ལས་རྒྱག་ག་ཚོད་རེད། སངས་རྒྱས་ཆོས་དེ་དེ་དང་དུས་རབས་21པའི་འདི་ནང་ལ་ཡང་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁོ་སེམས་ཆགས་འདུག་སེམས་ཀྱི་རྙོག་དྲ་ཞེ་པོ་ཅིག་ཡོད་རེད་ད། ཆོས་རིག་པ་དེ་ཚོ་ད་ལྟ་ཚན་རིག་དེ་ཚོ་སྤྱིར་བཏང་ཁོ་ཚོ་ ལོ་100་ཙམ་ཅིག་ནང་ཁུལ་ལ་སེམས་ཟེར་མཁན་ཅིག་སྐད་ཆ་ཅིག་ཡོང་གི་ཡོད་རེད། སེམས་ཟེར་མཁན་ཞིག་ལ་ཤེས་ཀྱི་ཡོད་མ་རེད། སེམས་ཟེར་མཁན་སྤྱིར་ནང་པ་སངས་རྒྱས་པ། དེའི་ནང་ནས་ཐེག་པ་ཆེན་པོ། ཐེག་པ་ཆེན་པོ་ནང་ནས་གསང་སྔགས། དེ་གསང་སྔགས་ལ་ད་ཁྱོད་ཀྱི་ལྷ། སངས་རྒྱས་མ་རྒྱས་པ་ཚོ་ཚང་མ་སེམས་ཀྱི་ཆོ་འཕྲུལ་དེ་བྱུང་བ་རེད། སེམས་ཀྱི་འགྲོ་སྟངས་དེ་བྱུང་བ་རེད། ཁ་ཚོན་ང་ཚོ་ཞུས་པ། ས་ཡི་ཡོན་ཏན་དེ་བཤད་འོང་དུས་ག་ལ་དེ་ས་དགུ་པ་བཅུ་པའི་ཡོན་ཏན་དེ་ག་འདྲས་འདུག་ཁྱོད་ཀྱི་མཐའ་མེད་པ་མུ་མེད་པ་དེ་ག་ཐམས་ཅད་སེམས་ལས་བྱུང་བ་རེད། དེ་ཚོ་སེམས་ཀྱི་འགྲོ་སྟངས་དེ་དཔེ་དེ་ནང་པ་སངས་རྒྱས་པའི་ཆོས་ནང་ལ་དཔེ་དེ་དེང་སང་ཚན་རིག་ནང་ཚིག་ད་ཐོན་བསྡད་སོང་ད་ཐོན་ཅེས། ཤེས་རབ་ཉོན་མོངས་ཅན་གསུངས་པ་རེད། ཉོན་མོངས་དང་ལྡན་པའི་ཤེས་རབ་ཀྱི་རྩལ་ལས་བྱུང་བ་ཡིན་དུས་ག་ལ་ཁོ་དེ་གི་བེད་སྤྱོད་ཡག་པོ་བཏང་ན་བདེ་བ་ཡོང་གི་རེད། བེད་སྤྱོད་ངན་པ་བཏང་ན་ཁོ་སྡུག་བསྔལ་འདྲེན་གི་རེད། ཉེན་ཁ་ཆེ་གི་རེད། ད་འདི་སྐོར་ལ་ཞུ་བ་བྱེད། སེམས་ཟེར་དེ་དངོས་པོའི་དོན་དག་ཚན་རིག་གི་འཕྲུལ་ཆས་ཀྱི་ཐོག་ནས་རྙེད་ཐུབ་ཡ་ཡོད་མ་རེད། ཁོ་ཚོས་རྙེད་ཡ་དེ་རྙེད་ཡ་གི་ཐབས་ཤེས་བྱེད་དགོས་པ་རེད་པ། ཁོ་ཚོ་ད་ལྟ་འགྱིག་གི་མི་མང་པོ་བཟོ་གི་འདུག་ཨ། འགྱིག་གི་མི་རྣམས་ཁོ་ཚོས་དེ་ལ་གློག་ཟེར་ཏེ་གློག་སྒུལ་དེ་འདྲ་བསྐྱོར་ནས་ཕར་ཚུར་འགྲོ་སྐད་ཆ་བཤད་ལས་ཀ་ལས་ཅིག་བྱེད་ཀྱི་འདུག་ཨ། ད་དེང་སང་AI་ཟེར་མཁན་དེ་ཡང་མ་ཅིག་མང་པོ་ཅིག་བཟོ་ཅིག་འདུག་ག་ཅིག་འདི་ཚོ་ནང་ལ་སེམས་བླུགས་ནས་དེ་ནི་ཅིག་བཟོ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 ་དེ་བཟོ་ཡ་ག་ལ་རེད། བེམ་པོ་དང་ཤེས་པ་ཟེར་བ་རེད། བེམ་པོ་ཁོ་ཚོ་ཚང་མ་བེམ་པོ་རེད། ཤེས་པ་ཤེས་པ་རེད། བེམ་ཤེས། བེམ་ཤེས་འདུ་མེད་འདུ་བྱེད་ཟེར་བ་རེད། ཤེས་པ་དེ་ད་ས་ཡི་མི་ཁྱབ་པ་རྒྱ་ཆེན་པོ་རེད། ཕྱིའི་ནམ་མཁའ་མཐའ་མེད་པ་ནང་བཞིན་ནང་གི་སེམས་ཀྱི་ནམ་མཁའ་དེ་མཐའ་མེད་པ་ཅིག་ཆགས་བསྡད་པ་རེད། འོ་ད་དེ་འདྲ་བྱས་ན་ང་ཚོ་ད་ལྟ་ཆོས་ལ་ཤུགས་ཆེན་པོ་རྒྱག་རྒྱུ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་རེད། རེད་བ། དེང་སང་ཚན་རིག་ཡར་རྒྱས་དཔེ་འགྲོ་གི་ཡོད་རེད། ཚན་རིག་ཡར་རྒྱས་འགྲོ་གི་ཡོད་རེད་དེ། ང་ཚོ་ནང་པའི་ཆོས་ད་ལྟ་ད་བསྡུར་ཡ་ཡོད་མ་རེད། ཁོ་ཚོ་ཕྱི་དངོས་པོའི་དེ་ཞིབ་ཕྲ་ཡོད་རེད། རྡུལ་ཕྲན་གྱི་ཞིག་དང་རྟེན་འབྲེལ་རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་དང་རྟེན་འབྲེལ་ཟེར་མཁན་དེ་རྩ་མེད་པར་རྒྱབ་པ་དང་ང་ཚོས་ཤེས་དགོས་པ་དེ་རེད། གཅིག་གིས་གཅིག་ལ་བརྟེན་བྱུང་བ་དཔེར་ན་ག་འདྲ་ཞུས་པ། དཔེར་ན་གནམ་གྲུ་ལྟ་བུ་གཅིག་ནང་ལ་མི་200་300་ཤོང་འགྲོ་གི་ཡོད་རེད། གནམ་ལ་འཕེན་འགྲོ་གི་ཡོད་རེད། ཆུ་ཚོད་10་15་ནམ་མཁར་འཕུར་འགྲོ་གི་ཡོད་རེད། ས་ཡིན་པ་ཡང་རེད་བ། ཧ་ལས་པ་རེད་བ། རེད་དེ་འདི་ཚང་མ་སེམས་ཀྱིས་བཟོས་བཞག་པ་ཅིག་རེད། རྟེན་ཅིང་འབྲེལ་བར་འབྱུང་བ་ལས་བྱུང་བ་རེད། ད་བདེ་སྡུག་གི་ཚོར་བ་ཟེར་བ་དེ་ང་ཚོ་སེམས་ཅན་ལ་ཡོད་རེད། བདེ་སྡུག་ཚོར་བ་དེ། ད་དེའི་གི་འགྲོ་སྟངས་དེ་རྙོག་དྲ་ཞེ་པོ་ཅིག་རེད། མཁས་པ་ཚང་མ་དེ་བློ་ཐོན་མ་ཐོན་དགག་བཞག་ཞེ་པོ་ཅིག་ཡོང་གི་རེད། ད་དེ་འཇིག་རྟེན་གསུམ་པོ་གང་འདྲའི་ཞིབ་ཕྲ་གསུངས་འདུག་ང་ཚོ། ད་ཉི་མ་རྒྱ་བཀའ་དྲིན་ཆེན་པོ་རེད། འོ་དེ་འདྲའི་འདུག་ག་ལ་དུ་དུ་དུ་ཐུགས་ལ་བཞག་དེ་རེད། ད་40་པ་དེ་རྡོ་རྗེ་གསུམ། 40་པ་དེ་སློབ་དཔོན་དང་ཀླ་ཀློ་ཕུན་ཚོགས་དང་དམ་ཚིག་ཉམས་ཟེར་ད་དེ་རེད། ང་ཚོ། དཔོན་སློབ་ཕན་ཚུན་དམ་ཚིག་ཉམས་པ་ཡིན་ཟེར་བ། ད་དམ་ཚིག་ཟེར་བ་རེད། གསང་སྔགས་ཀྱི་ནང་ལ། གང་ཕྱིར་རྡོ་རྗེ་འཛིན་པ་ཡི། དངོས་གྲུབ་སློབ་དཔོན་བྱིན་རླབས་སོགས། དེ་བས་དེ་ལ་བསྙེན་པ་དེ། ལྟ་བའི་ཐོག་མ་དང་པོ་བཤད། ད་བླ་མ་རྡོ་རྗེ་སློབ་དཔོན། རྡོ་རྗེ་སློབ་དཔོན་ཟེར་བ། རྡོ་རྗེ་ག་ཚོད་ཤེས་པ། རྡོ་རྗེ་རྡོ་རྗེ་ཟེར་ཏེ། མཐར་ཐུག་གི་ཆོས་སྐུ་དེ་གོ་དགོས་པ་རེད། དེའི་གི་རྒྱལ་ས་ཟིན་པའི་གི་རྡོ་རྗེ་སློབ་དཔོན་རྩ་བའི་བླ་མ། རྩ་བའི་བླ་མ་རྡོ་རྗེ་འཆང་དེ་རེ་རེ་སྐུ་མདུན་ལ་ད་ནི་དབང་ལུང་ཁྲིད་ལ་ཐམས་ཅད་ཞུས་བསྡད་པ་དེ་རེད། ད་དེ་ལ་དེ་ནི་བླ་མ་དེ་རྩ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་དང་དེའི་བཀའ་ལས་འགལ་སོང་བ། དེའི་དགོངས་པ་དང་མ་མཐུན་པ་ཟེར་ན་དེ་ནི་ང་ཚོ་རྩ་ལྟུང་དེ་ཕོག་གི་ཡོད་རེད། རེད་བ། འོ་དེ་དེ་བྱས་སོང་བ་རེད། གང་ཕྱིར་རྡོ་རྗེ་འཛིན་པ་དངོས་གྲུབ་སློབ་དཔོན་བྱིན་རླབས། དེ་བས་དེ་ལ་བསྙེན་པ་ནི། ལྟ་བའི་ཐོག་མ་དང་པོ་བཤད་ཟེར་བ། ད་ཡང་ན་དེ་ནི་ང་ཚོ་དེང་སང་བླ་མའི་བཀའ་དང་འགལ་ཟེར་བ་འདུག་གི། བླ་མས་སློབ་མ་བསྟེན་དགོས་པ་དེ་ང་ཚོ་ཞེ་དྲག་ཤེས་ཀྱི་མ་རེད། གཉིས་ཀ་ཕན་ཚུན་ཡོད་རེད་གསུང་བ་རེད། སེམས་ཅན་དད་དང་ལྡན་པ་ཡི། སེམས་ཅན་འཇིགས་པ་12་པ་འདུག་བ། རེད་དེ་རྩ་ལྟུང་14་པའི་དེ་ནང་ནས་12་པ་ནི། སློབ་མ་ཚུལ་དང་ལྡན་པ། དད་པ་དང་ལྡན་པ། བཀའ་བཞིན་སྒྲུབ་མཁན། དངོས་གནས་ཚུལ་དང་མཐུན་པ་བྱེད་མཁན་དེ་འདྲ་རེད། དེ་བླ་མ་ཁོ་རང་ཐུགས་ལ་མ་འགྲོ། འོ་དེ་བུའི་སེམས་དེ་སུན་འབྱིན་ན་བླ་མ་དེ་ལ་རྩ་ལྟུང་ཕོག་གི་རེད། རྩ་ལྟུང་12་དུ་དེ་ཕོག་གི་རེད། གལ་ཆེན་པོ་ཞེ་དྲག་རེད། དམ་ཚིག་དང་འགལ་ན་ཡང་ད་ནི་སློབ་མས་ཀྱི་དགོངས་དག་ཐུགས་མཐུན་ཞུས། བཤགས་པ་བྱས། བཤགས་པ་ཚད་དང་ལྡན་པ་དེ་བྱས་ནས་ད་རུང་བླ་མའི་ཐུགས་ལ་དེ་ཁྱེད་རང་འགྲིག་མ་སོང་ཟེར་འཁོན་འཛིན་བྱས་བསྡད་ན་བླ་མ་ལ་རྩ་ལྟུང་ཕོག་གི་རེད་ཟེར་བ་རེད། བླ་མ་བྱང་ཆུབ་སེམས་དཔའི་བདག་ཉིད། བྱང་ཆུབ་སེམས་དཔའི་དབང་། བྱང་ཆུབ་སེམས་ཀྱི་དབང་བསྒྱུར་ཐུབ་མཁན་ཅིག་བྱང་ཆུབ་སེམས་ལ་དབང་བསྒྱུར་བ། བྱང་ཆུབ་སེམས་ཀྱི་མངའ་བདག་གཞན་དོན་མ་གཏོགས་རང་དོན་ལ་འཁྲི་བ་སྤུ་ཙམ་མེད་མཁན་གྱི་བླ་མ་ཅིག་དགོས་པ་རེད། འོ་ད་སློབ་མ་མཚན་ཉིད་དང་ལྡན་པ་ཅིག་ལ་དམ་ཚིག་དང་བཅས་པའི་ཚེ་གཅིག་ལུས་གཅིག་སངས་རྒྱས་ཐུབ་ཡག་གི་ཐབས་ཤེས་ཡོང་དགོས་རེད། ཉེས་པ་བྱུང་ན་ཁ་ཐུག་ཁ་ཐུག་བཤགས། འོ་ད་དེ་དགོས་པ་རེད། དེ་ཚོ་གཉིས་ཀ་ལ་འགན་ཡོད་རེད་ཟེར་དུས། དགེ་རྒན་ལ་འགན་ཡོད་རེད། དགེ་ཕྲུག་ལ་འགན་ཡོད་རེད། ག་ཚོད་ཞུས་པ། དགེ་ཕྲུག་ཚོ་སློབ་སྦྱོང་དུ་ཧུར་ཐག་ཧུར་ཐག་བྱས། སྒྲིག་ལམ་ཡག་པོ་འཁྱེར། ཡ་མཁན་པོ་དང་སློབ་དཔོན་དང་དགེ་རྒན་ཚང་མ་ལ་གུས་ཞབས་བྱས། མཁན་པོ་སློབ་དཔོན་འོ་ད་སློབ་ཕྲུག་གི་མར་དགེ་ཕྲུག་ལ་ཡང་བྱམས་སྐྱོང་བྱས། བྱས་ན་དེ་ནས་ང་ཚོ་བྱང་ཆུབ་སེམས་སྦྱང་སའི་གཞི་ཆགས། གཅིག་གིས་གཅིག་ལ་ཕན་ཐོགས་བྱས། གཅིག་གིས་གཅིག་ལ་རོགས་བྱས། ཆོས་དེ་ངོ་མ་ཆགས་རེད། དེ་མ་གཏོགས་གཅིག་གིས་གཅིག་གི་འགྲན་བསྡུར་འགྲན་སེམས་བྱས་ཏེ་ནི་ཕན་ཐོགས་ཞེ་དྲག་ཡོད་མ་རེད། སྡིག་པ་བསགས་ཡག་གཞི་ཆགས་སོང་བ་རེད། དེ་འདྲའི་རེད། འོ་ད་སློབ་དཔོན་ཕན་ཚུན་དམ་ཚིག་ཉམས་པ་གཅིག་ཟེར་དེ་དེ་རེད། དགེ་བའི་བསྔོ་བས་ཆག་ཕྱིར་བྲི་མི་སྲིད་ཟེར་དེ་ཡིན་ས་རེད། ད་དེ། འོ་དེ། དགེ་བའི་བསྔོ་བས་ཆག་ཕྱིར་བྲི་མི་སྲིད་ཟེར་དེ་རེད། ཕྱག་རྒྱ་ཆེན་པོ་ངོ་བོ་དེ་དགེ་བས་བྲི་དགོས། ཁ་ཤས་ཟེར་གྱི་ཡོད་རེད། ཕྱག་རྒྱ་ཆེན་པོ་སྟོང་པ་ཉིད་རེད། སྟོང་པ་ཉིད་ལ་དགེ་སྡིག་གང་ཡོད་མ་རེད། ཁོ་ལྟ་བ་དེ་ཁོ་ལྟ་བ་རེད། ལྟ་བ་ལ་དགེ་སྡིག་གང་ཡོད་མ་རེད། དེ་འདྲ་ཟེར་གྱི་ཡོད་རེད། ཡོད་མ་རེད། ཁམས་བདེ་བར་གཤེགས་པའི་སེམས་ཅན་ཐམས་ཅད་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཅིག་ཡོད་རེད། ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཉིད་དགེ་བའི་རང་གཟུགས་རེད། རང་བཞིན་རྣམ་དག་བྲལ་འབྲས་ཡོན་ཏན་ལྡན། སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་དག་ཐམས་ཅད་དགེ་བའི་རང་གཟུགས་རེད། དགེ་བ་རེད། གང་ཟག་དོན་དུ་བདེ་བའི་རྒྱུ་རེད། ང་ཚོ་སེམས་ཅན་རྒྱུད་ལ་དེ་གང་ཚད་ཅིག་མི་དེ་ལ་ཐབས་ཆག་བྱས་ན་ཡང་ཅིག་སྙིང་རྗེ་རེད། སྙིང་རྗེ་ཅིག་ཕྲན་བུ་ཕྲན་བུ་ཡོད་རེད། བྱམས་པ་དེ་ཕྲན་བུ་ཕྲན་བུ་ཡོད་རེད། ཁོ་དེ་བདེ་གཤེགས་སྙིང་པོའི་རང་མདངས་ལས་བྱུང་བ་རེད། ད་དེ་ཉིད་ལམ་ལ་ཡར་ཞུགས་ནས་དེ་ནས་གློ་བུར་གྱི་དྲི་མ་དེ་ཕར་སྦྱངས། དེ་སྦྱང་ཡག་དེ་སྦྱོང་བྱེད་དེ་ཕྱག་ཆེན་ཕྱག་རྒྱ་ཆེན་པོ་དེ་རེད། ད་ལྟ་ང་ཚོ་རྩེ་གཅིག་རོ་གཅིག་འགྲོ་བ། རྩེ་གཅིག་དང་སྤྲོས་བྲལ་རོ་གཅིག་སྒོམ་མེད། རྣལ་འབྱོར་བཞི་ཉམས་ལེན་བྱེད་ཐུབ་པ་སྦྱོང་བྱེད་ཕྱག་ཆེན་རྡོ་རྗེ་རྣལ་འབྱོར་ཟེར་དེ་རེད། སྦྱང་བྱ་དེ་ད་ལྟ་གློ་བུར་གྱི་དྲི་མ་དེ། སྦྱང་གཞི་དེ་ད་ལྟ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་རེད། ཡང་ན་སྦྱང་བྱ་གློ་བུར་གྱི་དྲི་མ་ཟེར་ན་འགྲིག་གི་ཡོད་རེད། སྦྱང་བྱ་གློ་བུར་གྱི་དྲི་མ་དེ་སྦྱངས་ཏེ་དེ་ག་རེ་སྦྱང་བ་ཟེར་ན་ཚོགས་གཉིས་དེ་རེད། བསོད་ནམས་ཚོགས་དང་ཡེ་ཤེས་ཚོགས། བསོད་ནམས་ཚོགས་དང་ཡེ་ཤེས་ཚོགས་དེ་དགེ་བ་རེད། དེ་འདྲའི་གི་བསོད་ནམས་དང་ཡེ་ཤེས་ཚོགས་གཉིས་དགེ་བ་དེ་བསགས་ནས་དེ་སྒྲིབ་པ་དེ་སྦྱང་བ་དེ་གང་ན་དེ་ནི་ཕྱག་རྒྱ་ཆེན་པོ་སྒྲིབ་ཡག་ཕར་བཞག་ནས་ཕྱག་རྒྱ་ཆེན་པོ་དོན་དེ་གོ་ཡག་ལ་གསལ་རུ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 ་འགྲོ་བ་རེད། དེ་ཞི་བ་ལྷས་ཁ་ཤས་ཕྱག་རྒྱ་ཆེན་པོ་ཟེར་ལུང་མ་བསྟན་རེད། ལྟ་བ་རེད། ལྟ་བ་ལུང་མ་བསྟན་རེད། དེ་ནི་ཅིག་ཚོགས་བསགས་ཡག་སོགས་བྱས་ན་ཁོ་སྒྲིབ་འགྲོ་གི་རེད་ཟེར་བ་རེད། འདི་སྒྲིབ་ཡག་མ་རེད། འོ་ད་དེ་འདྲའི་ཁྱད་པར་ཡོད་རེད། ང་ཚོ་ཚོགས་བསགས་པ་རེད། ཚོགས་བསགས་སྒྲིབ་པ་སྦྱངས། ཉོན་མོངས་དེ་ག་ཚད་ཕར་ཆུང་ཆུང་བཏང་དགོས་རེད་ད། མོས་གུས་ཡ་དེ་རེད། ང་ཚོ་མོས་གུས་ཡ་དེ་དངོས་གནས་མོས་གུས་ཡ་དེ་ཉོན་མོངས་དེ་རེད། གོ་ཡ་དེ་དགེ་བ་དེ་རེད། ང་ཚོ་བསམ་བཏང་དགོས་རེད། ང་ཚོ་གོ་མི་དགོས་དགེ་མི་དགོས་དེ་གོ་མི་དགོས་དེ་ཤེས་མ་རེད། མི་དགོས་རེད་དེ་ཉོན་མོངས་དེ་ག་བདག་པོ་རྒྱབ། བདག་འཛིན་མ་རིག་པ་དེ་བདག་པོ་རྒྱབ། ང་ང་ཟེར་དེ་བདག་པོ་རྒྱབ། དེ་ནི་བྱང་ཆུབ་སེམས་དང་སྙིང་རྗེ་ཟེར་དེ་ཕར་གཡུག་རེད་བ། གོ་མི་དགོས་མ་ཤེས་ཟེར་དེ་དེ་འཁོར་བའི་སེམས་ཅན་ཚང་མ་འདི་རེད། མི་དགོས་དེ་ག་བདག་པོ་རྒྱབ། གོ་ཡ་དེ་ག་ཕར་གཡུག་དེ་ག་རེད། འོ་དེ་མ་ནོར་བ་བྱས་ནས། མི་དགོས་པ་དེ་བདག་འཛིན་མ་རིག་པ་དེ་རེད། འདོད་ཆགས་ཞེ་སྡང་ཐོག་ཐོག་རེད། དོན་དུ་ཕར་སྤང་མི་དགོས་པ་བྱས། དགོས་པའི་གི་དེ་བསོད་ནམས་ཚོགས་དང་ཡེ་ཤེས་ཚོགས་དགེ་བ་དེ་ལ་ཡང་བསགས། དེ་ལྟར་གོ་དེ་ཕྱག་རྒྱ་ཆེན་པོའི་དོན་རྟོགས་ཡ་ལ་ འོ་ཁོ་གསལ་རུ་གསལ་རུ་གསལ་རུ་ཡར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 ་འགྲོ་གི་རེད། འོ་སྒྲིབ་པ་ག་ཚད་ཆུང་བ་ན་ཡང་སེམས་གསལ་བ། སེམས་ག་ཚད་གསལ་བ་དེ་དེ་ནི་ཕྱག་རྒྱ་ཆེན་པོའི་གནས་ལུགས་མཐོང་ཡ་དེ་ནི་དཔེ་རླབས་ཆེ་བ་འོ་ད་དུང་ཆགས་འགྲོ་གི་རེད། དེ་ལྟར་དགེ་བའི་ངོ་བོ་ཕྱག་ཆེན་སྒྲིབ་མི་སྲིད་ཟེར་དེ་རེད། འདི་ནི་བོགས་འདོན་ཚང་མ་འདུག་སེ་ཡོང་གི་ད། ད་འདི་ཚོ་ཚང་མ་ཁོང་ཡང་ནས་གོང་ནས་གོང་དུ་ཡང་ནས་ཡང་དུ་དེ་རེད་ད། དེ་དེ་ག་ལ་དགེ་བའི་ངོ་བོ་ཕྱག་ཆེན་སྒྲིབ་མི་སྲིད་ཅིང་། བྲལ་བའི་འབྲས་བུ་ཐམས་ཅད་རྒྱུ་དང་བཅས། ད་བྲལ་འབྲས་སྤྱིར་བཏང་འབྲས་བུ་དང་རྣམ་སྨིན་གྱི་འབྲས་བུ་དང་བྲལ་བའི་འབྲས་བུ་ཟེར་བ། ཉོན་མོངས་དང་བྲལ་བའི་འབྲས་བུ་ཡང་། སངས་རྒྱས་ཀྱི་དེ་ནས་འདི་ལྟར་སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་18ལ་སོགས་པ་སངས་རྒྱས་ཀྱི་ཆོས་སྐུ་ཡོན་ཏན་དེ་དག་ཐམས་ཅད་བྲལ་བའི་འབྲས་བུ་ལ་བདེ་བ་རེད། དེ་ནས་རྣམ་སྨིན་གྱི་འབྲས་བུ་དེ་ལོངས་སྤྱོད་རྫོགས་པའི་སྐུ་དང་སངས་རྒྱས་སྤྲུལ་པའི་སྐུ་ལ་མཚན་བཟང་པོ་32་དཔེ་བྱད་བཟང་པོ་80་འོ་དེ་ཚོ་དེ་ནི་རྣམ་སྨིན་གྱི་ཡོན་ཏན་ཆགས་ཡོད་རེད། ད་ཁ་ཤས་ཟེར་བ་རེད། ཁམས་བདེ་བར་གཤེགས་སྙིང་པོ་ལ་བྲལ་བའི་འབྲས་བུ་དེ་ཡོད་རེད། རང་བཞིན་རྣམ་དག་བྲལ་འབྲས་ཡོན་ཏན་ལྡན་གསུངས་འདུག་བ། རྒྱུ་དགོས་ཡ་ཡོད་མ་རེད་ཟེར་བ་ཡོད་རེད། མ་རེད་གསུངས་པ་རེད། རྒྱུ་དགོས་རེད། རྒྱུ་རེ་རེ་ལ་བརྟེན་ནས་འབྲས་བུ་རེ་རེ་ཡོང་གི་ཡོད་རེད། འབྲས་བུ་རེ་རེ་ལ་རྒྱུ་རེ་རེ་རེ་བསགས་ཀྱི་ཡོད་རེད། ཁ་སང་ང་ཚོ་སངས་རྒྱས་འབྲས་བུ་སངས་རྒྱས་ཚོགས་ཆེན་སོང་བ་རང་རྒྱུད་པ། སངས་རྒྱས་པའི་དེ་ནི་ཅིག་རྫུ་འཕྲུལ་ལ་སོགས་པ་དང་ཏིང་ངེ་འཛིན་ལ་འཇུག་པ་ལ་སོགས་པ་དེ་ཐམས་ཅད་རྒྱུ་རེ་རེ་ལ་བརྟེན་ནས་དེ་འབྲས་བུ་རེ་རེ་ཡོང་གི་རེད། འོ་ད་ད་འདི་འོ་འདི་བ་ཡོན་ཏན་ཐམས་ཅད་རྒྱུ་དང་བཅས་པ། བྲལ་བའི་འབྲས་བུ་རྒྱུ་དང་བཅས་པ་རེད། སངས་རྒྱས་པའི་སྟོབས་བཅུ་འོ་ད་འོ་ད་རྒྱུ་དེ་ཚོ་ཚང་མ་བྱང་ཆུབ་སེམས་སྦྱངས་ནས། བྱམས་པ་སྒོམ། སྙིང་རྗེ་སྒོམ། སྨོན་པ་བྱང་ཆུབ་སེམས། འཇུག་པ་བྱང་ཆུབ་སེམས། དོན་དམ་བྱང་ཆུབ་སེམས། སྟོབས་བཅུ་སྦྱངས་ནས་དེ་ལ་དེ་ནི་སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་18་དུ་བྱུང་བ་རེད། གཙོ་བོ་བསླབ་པ་གསུམ་དེ་རེད། ད་ཡི་གོང་དུ་ཞུ་བ་བསླབ་པ་གསུམ་དེ་དཔེ་གལ་ཆེན་པོ་རེད་ཟེར་ན། དང་པོ་ཚུལ་ཁྲིམས་ཀྱི་བསླབ་པ་དགག་སྒྲུབ། དགག་བྱ་སྟོང་པ་དེ་སྔ་དེ་ཕར་བཀག་བསྒྲུབ་བྱ་ཤེས་བྱའི་དོན་ལ་སོགས་པ་བཞིན་བསྒྲུབ་བྱ་དགག་པ་དེ་ཚོ་སྒྲུབ། འོ་དེ་འདྲའི་གི་དེ་ནི་དགག་སྒྲུབ་ཀྱི་བསླབ་པ་ལ་བརྟེན་ནས་དེ་ནི་ཏིང་ངེ་འཛིན་ལ་མཉམ་པར་བཞག་འོ་དེ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་སྦྱངས། བྱམས་སྙིང་རྗེ་བྱང་ཆུབ་སེམས་དེ་སྦྱངས་པའི་ཁོག་དེ་ནི་ཤེས་རབ་ཀྱི་བསླབ་པའི་དེ་ནི་དེའི་གནས་ལུགས་དེ་རྟོགས་ནས་འོ་ད་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་སོགས་ཀྱི་ཚོགས་བསགས་སྐབས་སུ་གོང་དུ་སངས་རྒྱས་ཀྱི་ཡོན་ཏན་དེ་དག་ཐམས་ཅད་སྒྲུབ་བྱེད་ཀྱི་རྒྱུ་བསྟན་ཡོད་རེད། འོ་ད་དེ་འདྲ་རེད། འོ་མི་ཉན་མི་དགོས་ཤིང་མི་གནས། དེ་ནས་དེ་འདྲ་གི་དེ་ནི་རྒྱུ་དེ་ང་ཚོས་ཉོན་མོངས་པ་སྤང་ཡག་གི་རྒྱུ་དེ་མེད་ན་ཉོན་མོངས་བྲལ་ཐུབ་མ་རེད། ཉོན་མོངས་དང་མ་བྲལ་ན་དེ་ནི་ཡོན་ཏན་ཐོབ་ཐུབ་མ་རེད། འོ་དེ་བར་དུ་ད། དེ་དང་ཁམས་བདེ་བར་གཤེགས་པའི་སྙིང་པོ་ཁ་སང་ལུང་ཞུས་པ་ནང་བཞིན་རེད་བ། འདི་ལ་བསལ་བྱ་ཅི་ཡང་མེད། བཤགས་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་དང་། ཡང་དག་མཐའ་རྣམས་རྣམ་པར་གྲོལ། ཞེས་པ། འདི་ལ་བསལ་བྱ་ཅི་ཡང་མེད། བཤགས་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། གསུངས་པ། ད་དེ་ག་ཟེར་ན་ད་དེ་རྒྱུ་དེ་འགྲུབ་པ་རེད་གསུངས་པ་རེད། ཚོགས་བསགས་སྒྲིབ་པ་སྦྱངས་ནས་འགྲོ་བ་རེད། ཡང་དག་པའི་དེ་ཤེས་རབ་ཀྱི་མིག་གིས་དེ་ནི་ཡང་དག་པའི་གནས་ལུགས་དེ་མཐོང་ནས། དེ་ནི་དེའི་བར་མངོན་དུ་གྱུར་པའི་ཐབས་ལ་དེ་ནི་ཚོགས་བསགས་སྒྲིབ་སྦྱང་མངོན་དུ་བྱས་འགྲོ་བ་རེད། དེ་ནི་ཡང་དག་མཐོང་ན་རྣམ་པར་གྲོལ། དེ་འདྲའི་གི་དེ་ནི་ཚོགས་བསགས་སྒྲིབ་སྦྱང་བྱས་ནས་སྒྲིབ་གཉིས་བྲལ། ཚོགས་གཉིས་མཐར་ཕྱིན་ན། ཚོགས་གཉིས་མཐར་ཕྱིན་ན་སངས་རྒྱས་གོ་འཕང་ཐོབ་པ་རེད་གསུངས། འོ་ཐུགས་རྗེ་ཆེ། འདི། ཡ་དེ་དེ་གང་ལ། སེམས་ཅན་རྣམས་ནི་སངས་རྒྱས་ཡིན། འོན་ཀྱང་གློ་བུར་དྲི་མས་བསྒྲིབས། དྲི་མ་དེ་སེལ་སངས་རྒྱས་ཉིད། ཟེར་ཏེ་དྲི་མ་དེ་སེལ་ཟེར་ཏེ། འོ་ད་དོན་དག་དེ་འགྲོ་གི་ཡོད་རེད། ད་43པ་དེ། བསྒོམ་བྱ་སྒོམ་བྱེད་གཉིས་མེད་ཟེར་དེ་རེད། ད་ལྟ་འོ་ད་དེ་རེད། ནང་པ་གཉིས་བྲལ་ཉན་ཐོས་ཀྱི་མངོན་རྟོགས། ད་འོ་ད་ཆོས་ཉམས་ལེན་བྱེད་མཁན་ཞུ་བ་རེད། ད་སྒོམ་བྱེད་པ་རི་ལ་སྒོམ་ཉམས་ལེན་བྱེད། དེ་དུས་གང་དེ་ནི་བླ་མེད་ཀྱི་ཕྱག་རྒྱ་ཆེན་པོ་ངོ་སྤྲད་ཀྱི་ཡོད་རེད། དེ་ངོ་སྤྲད་དེ་དེ་ནི་དེའི་ངོ་དེ་སྐྱོང་ནས་ཀྱང་ཚོགས་ལམ་སྦྱོར་ལམ་མཐོང་ལམ་མཐོང་བ་ད་མཐོང་ལམ་ཡང་མཐོང་འདོད་པ་ལ་དེ་ནི་ཆོས་ཐམས་ཅད་རང་བཞིན་བདག་མེད་པའི་གནས་ལུགས་དུ་ཆོས་ཐམས་ཅད་རང་བཞིན་ཚང་མ་སྟོང་པ་ཉིད་དུ་རྟོགས་ནས། ད་གང་ཡང་མི་འདུག་སྟོང་རྐྱང་རེད་བསམ་པ་བྱུང་དགོས་རེད། ད་ཐོབ་བྱ་འབྲས་བུ་གང་ཡང་མི་འདུག་སྤང་བྱ་གང་ཡང་མི་འདུག་བསམ་པ་བྱུང་དགོས་རེད། ད་ལྟ་ཉན་ཐོས་དགྲ་བཅོམ་པ་ཐོབ་དུས་སྐབས་དེ་ཡིན་དགོས་སོ། ཉན་ཐོས་དགྲ་བཅོམ་པ་ཐོབ་དུས་སྐབས་ལ་ད་གནས་མེད་རེ་མེད་མྱ་ངན་འདས་སོ། གཞུ་གུམ་ལྟ་བུ་དྲང་དུ་མེད། ད་མེ་ཤི་བ་ནང་བཞིན་རེད་ཤག་ད་འབྲས་བུ་ཐོབ་སོང་། དགྲ་བཅོམ་པའི་འབྲས་བུ་ཐོབ་སོང་། མྱ་ངན་ལས་འདས་པ་ཐོབ་སོང་། ད་སངས་རྒྱས་སོང་། བསམ་གྱི་ཡོད་རེད། འོ་དེ་དུས་གང་ལ་ད་ངོ་ཤེས་པ་བྱེད་དགོས་རེད། ནང་པ་གཉིས་འདྲེས་ཟེར་བ། རྫ་ཡི་བུམ་པའི་ནང་གི་ནང་པ་དང་ཕྱི་གི་ནང་པ་གཉིས། ད་གཉིས་ཡོད་རེད། རྫ་དེ་ཆག་སོང་ན་རྫ་ཡི་ནང་པ་དེ་དེ་ནས་ཕྱི་གི་ནང་པ་དང་འདྲེས་སུ་འདུག་པ་དབྱེ་བ་མེད་པ་ཆགས་སོང་བ། ནང་པ་གཉིས་འདྲེས་ཉོན་སྒྲིབ་གཅིག་ཏུ་ལྡོག་ཟེར་གྱི་སོང་བ་རེད། ད་དེ་དུས་གང་ལ་ངོ་ཤེས་པ་བྱས་ནས་ལམ་སང་དེ་རྟོགས་སོང་། དེ་ནས་བླ་མ་ལ་མོས་གུས་བྱས། ཚོགས་བསགས་སྒྲིབ་པ་སྦྱངས། ཇི་ལྟར་དེ་ནས་སྟོང་ཉིད་རྒྱུ་འབྲས་སུ་བཏང་དགོས་པ་ཤེས་ཀྱི་རེད་གསུངས་པ་ལྟར། དེ་ནས་སྟོང་ཉིད་དེའི་ངང་ནས་སྟོང་རྐྱང་མ་ཡིན་པར་སྟོང་ཉིད་དེའི་ངང་ནས་རྒྱུ་འབྲས་ཡོང་བ། སྟོང་ཉིད་གཞི་སྟོང་པ་ཉིད་ལས་བྱང་ཆུབ་པ་སྟོང་ཉིད་དེའི་ངང་ནས་རྒྱུ་འབྲས་ཚང་མ་ལྡང་གི་ཡོད་རེད། འོ་དེ་ཤེས་རབ་དེ་ད་ཤེས་རབ་དེ་གོང་ནས་གོང་དུ་སླེབས་འདུག་ག་ན། སྟོང་ཉིད་དེའི་ངང་ནས་རྒྱུ་འབྲས་ཐམས་ཅད་རྒྱུ་འབྲས་ཀྱི་རྩལ་རྣམ་པ་སྣ་ཚོགས་པ་ཅིག་ཤར་བ་མཐོང་གི་ཡོད་རེད། དེའི་རྒྱུ་འབྲས་ཀྱི་མཐོང་བ་དེ་ཉིད་སྟོང་ཉིད་ཀྱི་རྒྱ་ལས་མ་འདས་པ། དེ་ལྟར་སྟོང་ཉིད་དང་རྒྱུ་འབྲས་གཉིས་ཐ་དད་དུ་མ་གྲུབ་པ་དེ་ནི་སྟོང་ཉིད་རྒྱུ་འབྲས་གཉིས་ཟུང་དུ་འཇུག་པ་ལ་ཡོང་གོ། དེ་ཟུང་འཇུག་ཏུ་ཤེས་ནས་དེ་ནས་ཤེས་རབ་དེ་གོང་ནས་གོང་དུ་འགྲོ་འདོད་པ་དེ་ནི་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཟེར་འདུག་བཞག་གོ། འོ་ད་དེ་འདྲ་ཡིན་དུས་གང་ལ་ནང་པ་གཉིས་འདྲེས་ཉན་ཐོས་གཉིས་ཀྱིས་མངོན་རྟོགས་ཟེར་ཏེ། འོ་ད་དེ་འདྲའི་རིགས་རྒྱུ་ཟེར་རོ། དེ་རྒྱུ་ནི་འདི་དེ་གང་ལ་རྟེན་ཅིང་འབྲེལ་བར་འབྱུང་བ་མ་གཏོགས་ད་དེ་དོན་དག་དེ་གཙོ་བོ་དེ་རྟེན་ཅིང་འབྲེལ་བར་འབྱུང་བ་དེ་རྟེན་ཅིང་འབྲེལ་འབྱུང་མ་གཏོགས་པ་ཆོས་འགའ་ཡོད་པ་མ་ཡིན་ནོ། ཟེར་བ། འོ་ན་སྟོང་ཉིད་དེའི་ངང་ནས་དེ་ནི་རྒྱུ་དང་རྐྱེན་དང་ཅིག་རྣམ་པ་སྣ་ཚོགས་པ་ལ་བརྟེན་ནས་དེ་ནི་དངོས་པོ་ཐམས་ཅད་ཤར་བ་རེད། ཟེར་བ། རྟེན་ཅིང་འབྲེལ་འབྱུང་མ་གཏོགས་པ་ཆོས་འགའ་ཡོད་པ་མ་ཡིན་ནོ། རྟེན་འབྲེལ་གྱི་ཁོངས་སུ་མ་གཏོགས་པའི་ཆོས་གང་ཡང་ཡོད་མ་རེད། དེ་ཡིན་དུས་གང་ལ་ད། དེ་ཕྱིར་སྟོང་ཉིད་མ་གཏོགས་པ་ཆོས་འགའ་ཡང་མ་ཡིན་ནོ། དེ་འདྲའི་རྟེན་འབྲེལ་དེ་ཤར་བསྡད་པ་དེ་ཉིད་དེ་སྟོང་ཉིད་ཀྱི་རྒྱ་ལས་མ་འདས་པ། སྟོང་ཉིད་དེ་ཐ་དད་དུ་མ་གྲུབ་པ། དེ་རེད། ད་དུང་དུ་ང་ཚོ་རྟོགས་པ་ཅིག་ལ་ཁ་ཅིག་ཞུས་པ་ནང་བཞིན་ཞི་གནས་དཔེ་ཡག་པོ་དགོས་པ་རེད། ཞི་གནས་ཀྱི་སེམས་བརྟན་པོ་དེ་དུས་གང་ལ་དེ་ནི་དེའི་དེ་ལ་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་དེ་ལ་དེ་ནི་རྒྱུ་འབྲས་རྟེན་འབྲེལ་དེ་ལ་དེ་ད་མངོན་དུ་ཆགས་ནས་ཡོང་དུས་གང་ལ་དེ་ནི་ག་དེ་མངོན་དུ་ཞུས་པ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་ཕྱིར་སྟོང་པ་ཞེས། གང་གིས་སྟོང་ཉིད་ཤེས་དེ་བག་ཡོད་པ། ད་དེ་རེད། ཁྱོད་སྟོང་པ་སྟོང་རྐྱང་ཅིག་བཤད་སོང་ན་བག་ཡོད་ཆོས་ག་ཡོད་རེད། སྟོང་པ་ཉིད་རེད། དགེ་བ་སྟོང་པ་རེད། མི་དགེ་བ་སྟོང་པ་རེད། ཡིན་དུས་གང་དགེ་བ་སྟོང་པ་བླང་བྱ་མི་འདུག་མི་དགེ་བ་སྟོང་པ་སྤང་བྱ་མི་འདུག་འོ་དེ་རེད་དེ་ག་རེད། ད་སྟོང་ཉིད་དེའི་ངང་ནས་རྒྱུ་འབྲས་ཀྱི་རྣམ་པ་སྣ་ཚོགས་པ་དེ་ཤར་འོང་དུས་གང་ལ་རྒྱུ་དང་འབྲས་བུའི་སྤུ་རིས་དེ་སོ་སོ་མ་འགྲིག་པ་དེ་ཤར་འོང་དུས་གང་ལ་དེ་ནི་བག་ཡོད་བློ་དེ་ཤེས་དགོས་རེད། འོ་དེ་གསུང་ཡ་དེ་གནད་འགག་ཚང་མ་འོ་དེ་དེ་འདྲའི་ཆགས་ཀྱི་ཡོད་རེད་ད། འོ་ཟེར། ད་རླུང་མི་འཛིན་པར་ལྷུག་པར་འཇོག་པ་ཟབ་ཟེར་དེ་རེད། ད་ཇི་ལྟར་ང་ཚོ་ཆོས་དྲུག་གི་ནང་གཏུམ་མོ་དང་གཏུམ་མོ་གིས་མཚོན་པའི་ཆོས་དྲུག་ཡོད་རེད། གཏུམ་མོ། དེ་ནས་ཡང་དེ་ནས་འོད་གསལ། རྨི་ལམ། སྒྱུ་ལུས། ད་གཙོ་བོ་དེ་བཞི་བྱས། དེ་ནས་དེ་མཇུག་ལ་འཕོ་བ། བར་དོ། ཡན་ལག་ཆོས་གཉིས། འོ་ད་ཆོས་དྲུག་ཏུ་གཏོང་། ད་དེ་འདྲ་ག་ན། ད་དེ་གསུངས་པ་རེད། རྟོགས་བྱ། གྲོལ་ལམ་ཕྱག་རྒྱ་ཆེན་པོ། ཐབས་ལམ་ནཱ་རོ་ཆོས་དྲུག་ཟེར་བ། འཁོར་བ་ལས་གྲོལ་ཡག་གི་ཐབས། སངས་རྒྱས་མཐར་ཐུག་སངས་རྒྱས་ཀྱི་འབྲས་བུ་ཐོབ་ཡག་གི་ཐབས་དེ་ཕྱག་རྒྱ་ཆེན་པོ་ཉམས་ལེན་རེད། ད་དེ་མངོན་སུམ་དུ་མགྱོགས་པོ་མགྱོགས་པོ་རྟོགས་ཐུབ་ཡག་གི་ཐབས་དེ་ཆོས་དྲུག་དེ་རེད། ཐབས་ལམ་ནཱ་རོ་ཆོས་དྲུག་ཟེར་བ། དེ་ནི་ཕྱག་རྒྱ་ཆེན་པོའི་ངང་ལ་དེ་ནི་ང་དང་ནཱ་རོ་ཆོས་དྲུག་ཚོ་སྒོམ་དགོས་འདུག་ང་ལ་དེ་ནི་དེ་རྩལ་དེ་ཤུགས་པོ་ཞིག་ཤར་དགོས་པ་རེད། གཏུམ་མོ་ལ་ཅི་ལྟར་ཐུན་མོང་གི་གཏུམ་མོ། དེ་ནི་མཆོག་གི་གཏུམ་མོ་ཟེར་ཡོང་གི་འདུག་བ། འོ་ད་དེ་འདྲ་ཡོད་དུས་གང་ལ་གཏུམ་སུ་ཡོང་གི་ཡིན་ན། ད་དེ་ཚོ་ཚང་མ་སྦྱངས་ཚར་དུས་གང་ལ་དེ་ནས་ཆོས་དྲུག་ཉམས་ལེན་དུ་ཡག་པོ་ཆགས་སོང་ན་དེ་ནས་དེའི་སྒང་ལ་ཕྱག་རྒྱ་ཆེན་པོའི་སྒང་ལ་བཞག་དགོས་སོང་བ་རེད། དེ་རླུང་དེ་ཟིན་མང་པོ་ཞིག་བྱས་དེ་ནས་དེ་ནས་རླུང་དེ་བཙིར། རླུང་བཟུང་། རླུང་བཞི་ཞིག་ཡོད་རེད། རླུང་ཚུར་རྔུབ་པ་དང་དེ་ནས་ཚུར་བཟུང་བ་དང་མནན་པ་དང་དེ་ནས་བཏང་བ་དང་དེ་འདྲའི་བཞི་ཞིག་ཡོད་རེད། དེ་དུས་གང་ལ་དེ་ནས་དེ་འདྲ་མང་པོ་བྱས་བསྡད་ན་སེམས་རྩུབ་པོ་ཆགས་རེད་གསུངས་པ་རེད། རླུང་ནང་ལ་སེམས་ཚ་གི་ཚི་གི་ཆགས། ང་ཚོ་ཚ་བག་དེ་འདྲ་ཡོད་རེད། རྩ་རླུང་སྦྱང་མཁན་རྩ་རླུང་སྦྱང་མཁན་དེ་ལྷག་པར་དུ་རྩ་རླུང་སྦྱང་མཁན་གཏུམ་མོ་སྦྱང་མཁན་དེ་ཚ་བག་དེ་ཚོ་ཁོང་ཁྲོ་ཟ་དེ་དེ་ཡོད་རེད་ལགས་སོ། མར་ཐོན་པ་དེ་ལ་རྩིག་པ་ཟ་ཆོག་ཆོག་ཡོད་རེད། ཁོ་ཚོ་རླུང་བཟུང་བྱས་སོང་རེད། རླུང་བཟུང་བྱས་དུས་རླུང་ལངས་དགོས་རེད། རླུང་ལངས་ན་རྩིག་པ་ཟ་རེད་ད། འོ་དེ་དེ་ཚ་གི་ཚི་གི་ཞེ་དྲག་བྱེད་རྒྱུ་མ་རེད། ལྷོད་ལྷོད་གོ་རེད་ཟེར་ཤེས་ཀྱི་འདུག་བ། ང་དེ་འདྲ་རེད། འདི་ག་ལ། རླུང་ལ་སྤྲོས་པ་མང་ན་དེ་ནི་སེམས་འཚུབ་སོ། རླུང་ལ་སྤྲོས་པ་མང་ན་དེ་ནི་སེམས་འཚུབ་པོ་ཆགས་འགྲོ་གི་རེད། འོ་དེ། རླུང་དང་རླུང་ཚང་མ་རང་བབས་ལ་ཕྱག་རྒྱ་ཆེན་པོའི་སྒང་ལ་ཚང་མ་རང་བབས་ལ་བཞག་ཧ་ཅང་གི་ལྷོད་པ་མ་ཡིན་པ། བྱིང་བ་དང་གཉིད་དང་དེ་འདྲ་རེད་བ། དེ་འདྲ་གི་བྱིང་རྨུགས་ཀྱི་གནོད་དགོས་པ་རེད། དེ་སེམས་ཧ་ཅང་གི་འཚུབ་སོང་ན་དེ་ཡང་གནོད་དགོས་པ་རེད། དེ་ལྟར་ཅིག་ལྷོད་ཤིག་ཞུ་དགོས་པ་རེད། དགོངས་པ་རེད་བ། དེའི་དུས་ག་ལ་དེ་ནི་སྤྱིར་བཏང་ཞིབ་ཕྲ་ཐོག་ཏུ་དེ་ལྟར་གཏུམ་མོ་གསུམ་སྒྲིག་ཟེར་བྱ་བ་དེ་འདྲ་གསུངས་པ་གསུངས་ཤིང་གཏུམ་མོ་གསུམ་སྒྲིག་འོ་དེ་ནང་ལ་དེ་ནི་ད་ལྟ་གཏུམ་མོ་དེ་རླུང་མེ་འཛིན་པ་ལྷུག་པར་འཇོག་ལུགས་འཇོག་སྟངས་དེ་གསལ་པོ་གསུངས་བཞག་རེད། དེ་གཟིགས་དང་ཡག་པོ་ཡོད་རེད། དེ་བྱས་སོང་ཨ། འོ་དེ་རེད། ད་དེ་ནས་45་དེ་ག་མཆོག་གི་འཕོ་བ་རྣམ་ཤེས་བླ་མ་ཟེར་ད། ད་མཆོག་གི་འཕོ་བ་འཕོ་བ་ནང་ལ་ད་འཕོ་བ་མང་པོ་ཡོད་རེད། རླུང་མེ་འཛིན་པ་ལྷུག་པར་འཇོག་པ་ཟམ་ཟམ་བྱས་ད། རྣམ་ཤེས་བླ་མ་འོད་གསལ་འཕོ་བ་མཆོག་རྣམ་ཤེས་ཀྱི་བླ་མ་དེ་ད་ལྟ་ང་ཚོ་རྣམ་པར་ཤེས་པ་དེ། བླ་མ་ཐུགས་ལ་འཕོ་བ་དེ་འཕོ་བ་མཆོག་ཏུ་གྱུར་པ་དེ་རེད། ད་ང་ཚོ་འཕོ་བ་མང་པོ་ཡོད་རེད་ཤེས་ཀྱི་རེད། ང་ཚོ་ཉེ་གནས་རིན་ཆེན་གྲགས་དང་གསུང་བཞིན་དུ་མགུར་བརྗོད་པ་ཇི་ལྟར་གསུང་དགོས། སེམས་དྲན་ན་བླ་མའི་ཐུགས་ཀར་འཕོས་ཟེར་བ་རེད་བ། སེམས་དྲན་ན་བླ་མའི་ཐུགས་ཀར་འཕོས་ཟེར་བ་དེ་ན་ཤེས་ཀྱི་རེད། ད་ང་ཚོ་བླ་མའི་གི་ངོ་སྤྲོད་བྱས་པའི་གི་ད་སེམས་ཅིག་ཡོད་རེད། འོ་དེ་གང་ལ་ཤར་ནས་དེ་རྣམ་པར་ཤེས་པ་དེ་རྣམ་ཤེས་ད་ལྟའི་ང་ཚོའི་རྣམ་ཤེས་དེ་དེ་ནི་བླ་མའི་ངོ་སྤྲོད་བྱས་པ་དེ་ག་ལ་ཤར་དུས་དེ་ནི་སེམས་དེ་ལ་ཕྱག་རྒྱ་ཆེན་པོ་གསུངས་པ་རེད། ད་དེ་གང་ལ་ཤར་སོང་ན་དེ་ལ་ཆོས་སྐུ་འཕོ་བ་ཟེར་རེད། འོ་དེ་འཕོ་བ་ཐམས་ཅད་ནང་དུ་མཆོག་ཏུ་གྱུར་པ་དེ་རེད། ཇི་ལྟར་ནམ་རྒྱུན་འཕོ་བ་ཡོད་དོ། འདུ་ཤེས་གསུམ་ལྡན་གྱི་འཕོ་བ། ལོངས་སྐུའི་འཕོ་བ། དེ་ནས་སྤྲུལ་སྐུའི་འཕོ་བ་ཟེར་ནས་ཡོང་བ་རེད། ང་ཚོ་འཕོ་བ་བཏབ་ཟེར་ན་གང་དེ་ནས་དེ་ནས་རྩ་གཅིག་དེ་ཚོ་སྐོམ་དེ་ལྷག་ལ་སྐོམ་ཤོག་དེ་ནས་རྩ་དབུ་མ་སྐོམ་ཤོག་དེ་ནས་ལ་དེ་ནས་ཡི་གེ་ཧྲཱིཿ་སྐོམ་ཤོག་ཡི་གེ་ཧཱུྃ་སྐོམ་ཤོག་ཡི་གེ་དེ་ནས་ཐིག་ལེ་དམར་པོ་སྐོམ་ཤོག་ཟེར་དེ་འདྲ་ཡང་ན་དེ་ནས་དེ་ག་དེ་ཡི་གེ་ཕཊ་དང་ཧྲཱིཿ་དང་མང་པོ་ཡོད་ལ་དེ་འདྲ་བཏགས་ཏེ་དེ་འདྲ་དེ་ནས་ཡར་འཕོ་ནས་སྐད་བཏགས་ཏེ་ཅོག་བསྡད་ཡོད་རེད། དོན་དུ་འཕོ་བ་དང་དུ་འཕོ་ཡོད་རེད། ཡག་པོ་རེད། གོ་རེད། ཐ་མལ་པའི་གང་ཟག་དང་དུ་ལ་གོ་གི་ཡོད་རེད། ད་ཆོས་ཉམས་ལེན་བྱེད་མཁན་ཕྱག་རྒྱ་ཆེན་པོ་ཉམས་ལེན་བྱེད་མཁན་དེ་ཚོ་ལ་དེ་ནས་རྣམ་ཤེས་བླ་མ་འོད་གསལ་འཕོ་བ་མཆོག་དེ་ནས་ཕྱག་རྒྱ་ཆེན་པོ་དེ་གང་ལ་ཉམས་ལེན་བྱ་ལ་ཤི་འགྲོ་དུས་གང་ལ། དེ་ཤི་བའི་ཆ་འཆི་ལྟས་དེ་ག་དེ་ངོས་བཟུང་། འཆི་ལྟས་དེ་ངོས་བཟུང་དེ་ནི་སེམས་ཅན་དུ་མ་ཡལ་བ་དེ་དེ་སྔར་བླ་མའི་ངོ་སྤྲོད་བྱས་པ་དེ་གང་ལ་རྣམ་པར་བཞག་སྟེ་དེ་ནི་བླ་མའི་གི་དེ་གཞི་འོད་གསལ་ཟེར་བ་དེ་འདུག་ག་གཞི་འོད་གསལ། ལམ་གྱི་འོད་གསལ་ཟེར་བ་རེད། ལམ་གྱི་འོད་གསལ་ལ་དེ་ནི་མ་བུ་ངོ་སྤྲད་པ་ནང་བཞིན་དེ་ལ་ཟེར་བ་རེད། འོ་དེ་འདྲ་གི་དེ་མ་བུ་ངོ་སྤྲད་པ་ནང་བཞིན་དེ་དེ་ནི་ཤི་དུས་གང་ལ་ད་ང་ཚོ་ཐིམ་རིམ་ཟེར་བ་རེད་ཟེར་བ། སྣང་མཆེད་ཐོབ་གསུམ་སྣང་བ་མཆེད་པ་ཐོབ་པ། དེ་ནི་ཐོབ་པའི་རྗེས་ལ་འོད་གསལ་ཟེར་བ་རེད། དེ་རང་གི་དེ་གཞིའི་འོད་གསལ་དེ་དེ་ནི་སྔར་བླ་མས་ངོ་སྤྲད་བཞག་པའི་རང་གི་སེམས་ཀྱི་གནས་ལུགས་ད་ག་ཤར་དགོས་པ་རེད། དེ་ཚོ་མ་བུ་ངོ་འཕྲོད་དེ་ཟེར་བ་དང་། བླ་མས་ངོ་སྤྲོད་གནང་བཞག་པ་དེ་བུ་ནང་བཞིན་རེད། གཞིའི་འོད་གསལ་དེ་མ་ནང་བཞིན་རེད། དེ་ཉམས་ལེན་བྱས་ད་འཁོར་བ་ལས་ཐར་ཡག་གཙོ་བོ་དེ་རེད། ད་དེ་འདྲ་བྱེད་པ་ལ་ད་ལྟ་ག་དེ་ཞུས་པ་ཡང་ཡང་དུ་ཞུས་པ་ཞི་གནས་དེ་དཔེ་བརྟན་པོ་དགོས་རེད། སྣང་བ་ངོ་འཕྲོད། མཆེད་པ་ངོ་འཕྲོད། ཉེར་ཐོབ་ངོ་འཕྲོད། ཉེར་ཐོབ་ནས་འོད་གསལ་འགྲོ་བ་དང་ངོ་འཕྲོད་པ་བྱེད་པ་ལ་ཞི་གནས་བརྟན་པོ་ཅིག་མེད་ན་དཔེ་ཁག་པོ་རེད། ཁྱོད་ང་ཚོ་ཟ་གཉིད་ཁུག་ན་ཞིག་གཉིད་ཅིག་ཁུག་དུས་ཐོབ་ནམ་ཐོབ་རེད་དོ། དོན་གྱི་ཚུལ་གྱི་ཁ་གི་ཡང་མ་ཟ་ཤི་བ་ན་ཞིག་རེད། འོ་དེ་འདྲ་མ་ཡིན་པ་ཞིག་དགོས་རེད། རེད་སོང་། འོ་དེ་འདྲ་ད་ཆོས་བྱེད་དགོས་ཀྱི་རྩ་བ་ཏོག་ཏོ་རེད། རི་ཁྲོད་ལ་འགྲིམ་དགོས་རྩ་བ་དེ་རེད་བ། བློ་ཕུགས་ཆོས་ལ་གཏད། ཆོས་ཕུགས་སྤྲང་ལ་གཏད། སྤྲང་ཕུགས་ཤི་ལ་གཏད། ཤི་ཕུགས་བྲག་དོང་དཀར་པོ་གཏད་ཟེར་ད་དེ་རེད། བྲག་དོང་དཀར་པོ་དེ་གཏད་སོང་ན་ད་ཅིག་ཟང་ཟིང་ཡོད་མ་རེད་ད། དེ་གང་གནས་དེ་དེ་ནི་ཁོ་མོ་དེ་འཕྲོད་ཤེས་པ་དེ་ཡིན། དེ་གང་ལ་གནས་དེ་ད་འགྲོ་གི་ཡོད་རེད། འོ་ད་འདུག་སེ་རེད། འོ་ད་ཡིན་དུས་གང་ལ། འདི་དེ་དེ་ད་ཕ་ཕྱིན་སོང་གོ། དེ་བས་དེ་བ་དེ་ཕྱིན་སོང་། ད་དེ་ནས་ང་ཚོ་དེ་རླུང་གི་བདེན་པ་ལྷུག་པར་ཞུགས་པ་ཟེར་བ་དེ་ཕྱིན་སོང་། མཆོག་གི་འཕོ་བ་རྣམ་ཤེས་ལ་ལོག་པའི་འོད་གསལ་བྱ་བ་ད་དེ་རེད། གང་ཟག་མཆོག་དེ་རང་གི་རྣམ་ཤེས་དང་བླ་མ་དང་འོད་གསལ་གཉིས་དབྱེ་བ་མེད་པར་རྟོགས་པ་ཡིན། ད་དེ་ལ་དེའི་སྐབས་ལ་དེ་གསུངས་པ་ད། འཕོ་བྱ་འཕོ་བྱེད་རྟེན་ཐ་དད། འཕོ་འགྱུར་བྱེད་པའི་རྣལ་འབྱོར་མེད་ཟེར་བ། ད་ལྟ་དེ་དུས་གང་ལ་འཕོ་རུ་འགྲོ་གང་ལ་དེ་འཕོ་སའི་ཡུལ་འཕོ་མཁན། དེ་ནས་ཅིག་ཡིག་འབྲུ་ལ་སོགས་པ་གང་ཡང་མེད་པར་འཕོ་བྱ་འཕོ་བྱེད་རྟེན་ཐ་དད། འཕོ་འགྱུར་བྱེད་པའི་རྣལ་འབྱོར་མེད། ཆོས་ཉིད་གཉུག་མའི་གི་གནས་ལུགས་མངོན་སུམ་དུ་རྟོགས་པའི་གི་རྣལ་འབྱོར་དེ་མ་རེད་ཟེར་བ་རེད། དེ་རྣལ་འབྱོར་དེ་ཡིན་པ་ལ་ད་ད་ལྟ་ཞུ་བ་ནས་བཟུང་བསླབ་པ་གསུམ་ཉམས་ལེན་དེ་དཔེ་བརྟན་པོ་དགོས་རེད། འོ་ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་འདུག་ཟེར། འོ་དེ་ག་ལ། ད་དེ་ནས་ད་ཐ་མ་དེ་ས་རེད། བྱང་ཆུབ་སེམས་ཀྱི་རང་གཟུགས་སངས་རྒྱས་ཡིན། ད་ང་ཚོ་སངས་རྒྱས། སངས་རྒྱས་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་རེད་བ། དེ་ནས་མངོན་པར་རྫོགས་པར་སངས་རྒྱས། སངས་རྒྱས་ནས་དེ་ནས་ཆོས་ཀྱི་འཁོར་ལོ་བསྐོར། གདུལ་བྱ་ཚང་མ་ལ་དེ་ནས་ཆོས་འཁོར་རྒྱ་ཆེན་པོ་བསྐོར། དེ་ནས་ཡང་སངས་རྒྱས་ཞིང་ལ་ཕེབས་དུས་སྒང་ལ་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ལ་བཞུགས་ཏེ་ཡོད། ད་ངལ་གསོ་རྒྱག་དེ་ཚང་མ་ང་ཚོ་ཆོས་འཁོར་དེ་ལ་སྡོད་དགོས་དོན་ནི་འོག་མིན་གྱི་ཞིང་ནས་སངས་རྒྱས་མར་སྤྱན་དྲངས་རེད་བ། ཡེ་ཤེས་པ་དང་བདག་འཛིན་པ་གཉིས་སུ་བསྟན་དུ་བྱེད་རེད་བ། མཆོད་པ་དེ་ག་དེ་མཆོད་པ་ཕུལ་ཡག་དེ་ག་ཕུལ། སྔགས་བགྲང་ཡག་དེ་ག་བགྲངས། དེ་ནས་ཡེ་ཤེས་སེམས་དཔའ་དེ་ནི་ཕར་འོག་མིན་ལ་ཕར་གཤེགས། དམ་ཚིག་སེམས་དཔའ་རང་ལ་བསྟིམ་ཟེར་ཡོང་དགོས་པ། དེ་ནས་དེ་འདྲ་བྱེད་དུས་སྒང་ལ་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ནས་སངས་རྒྱས་དེ་སྤྱན་དྲངས་དུས་སྒང་ལ་མར་མཚམས་མཚམས་ཕེབས་ཀྱི་རེད། དེ་ནས་ཡང་ཡར་ཕེབས་འགྲོ་གི་རེད་ཟེར་ཟེར་གསུངས་པ། ད་འདིར་དེ་གསུངས་པ། བྱང་ཆུབ་སེམས་ཀྱི་རང་གཟུགས་སངས་རྒྱས་ཡིན། སངས་རྒྱས་ག་རེ། བྱང་ཆུབ་སེམས་ཀྱི་རང་གཟུགས་རེད། བྱང་ཆུབ་སེམས་དེ་འཁོར་འདས་གཉིས་མེད་དུ་རྟོགས་སོང་བ་དེ་རེད། བདག་གཞན་གཉིས་མེད་དུ་རྟོགས་སོང་བ་རེད། བདག་དང་གཞན་གཉིས་ཀ་ཡང་མ་སོང་། དང་པོ་རང་གི་ལམ་ལ་སྦྱང་དུས་སྒང་ལ་འཁོར་བ་མཐའ་དག་ལ་ངེས་འབྱུང་སྐྱེས། མི་རྟག་པ་སྒོམ། འཁོར་བའི་སྡུག་བསྔལ་མཐོང་། ཨི་ཚུལ་དེ་ག་དེ་བཤད། དེ་ནས་ཡང་དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སྐྱབས་འགྲོ་ནས་ཡང་དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། སེམས་བསྐྱེད་དུས་སྒང་ལ་དེ་ནས་སེམས་བསྐྱེད་པའི་རྟེན་ལ་དེ་ནས་མར་ཤེས་དྲིན་དྲན་དྲིན་གཟོ། དེ་ནས་ལྷག་བསམ། དེ་ནས་བྱང་ཆུབ་སེམས། འོ་དེ་མ་ནས་དེ་ནས་བྱམས་པ་སྙིང་རྗེ། བྱམས་པ་སྙིང་རྗེ་ལྷག་བསམ། དེ་ནས་ཡང་སྨོན་པ་བྱང་ཆུབ་སེམས། འཇུག་པ་བྱང་ཆུབ་སེམས། འོ་དེ་ནས་ཡང་དོན་དམ་བྱང་ཆུབ་སེམས་དེ་དུ་སྦྱང་དགོས་རེད། འོ་དེ་སྦྱང་དགོས་དེ་དེ་བྱང་ཆུབ་ད་ཅི་ཞུས་པ་ནང་བཞིན་དེ་གློ་བུར་གྱི་དྲི་མ་ཐམས་ཅད་སྦྱང་དགོས་པ་རེད། སྣང་བས་དཔྱད་པའི་མཚན་ཉིད། སྣང་བས་དཔྱད་པའི་མཚན་ཉིད་གློ་བུར་ལྟ་བུའི་ཁམས་སྟོང་དགོས་སོ། གློ་བུར་གྱི་དྲི་མ་ཐམས་ཅད་རྟོགས་དགོས་རེད། མེད་པ་བཟོ་དགོས་རེད། སྣང་བས་མེད་པའི་མཚན་ཉིད་ཅན། བླ་མའི་ཞབས་ཀྱིས་རྟོགས་པ་ཡིན། དེ་ནི་དེ་འདྲའི་སྦྱང་གློ་བུར་གྱི་དྲི་མ་ཐམས་ཅད་སྦྱང་དགོས་པ་དེ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་ལ་སྙིང་པོ་དེ་མངོན་སུམ་དུ་མཐོང་ཐུབ་པ་རེད། གློ་བུར་གྱི་དྲི་མ་སྦྱང་བ་རེད། ད་དེ་ནི་ད་ལྟ་བྱམས་སྙིང་རྗེ་བྱང་ཆུབ་སེམས་སྦྱང་ཞེས་པ་དེ་གིས་རང་དང་ཐ་དད་མ་གྲུབ་པ་དབྱེར་བ་ཅིག་འཁོར་འདས་དབྱེ་བ་མེད་པ། ང་ཚོ་དེ་ནི་དཀོན་མཆོག་སྤྱི་མགྲིན་ན་ཡོད་པ། མྱ་ངན་ལས་འདས་པའི་ས་ལ་མི་གནས་པ། སེམས་ཅན་ཐམས་ཅད་གཟིགས་པའི་ས་ལ་བཞུགས་པ་ཟེར་བ། སངས་རྒྱས་མྱ་ངན་ལས་འདས་སུ་འགྲོ་ས་ཅིག་འདི་ཡོད་མ་རེད་གསུང་བ་རེད། ད་ག་རང་མྱང་འདས་རེད་གསུང་བ་རེད། ང་ཚོ་མགོན་པོ་ཀླུ་སྒྲུབ་གསུང་བ་ནང་བཞིན། འཁོར་བའི་རང་བཞིན་ཤེས་པ་ལ། མྱ་ངན་འདས་ཞེས་བརྗོད་པ་ཡིན་ཟེར་བ། འཁོར་བའི་རང་བཞིན་ཤེས་སོང་བ་དེ་ཉིད་མྱང་འདས་རེད་མ་གཏོགས་དེ་བས་མྱང་འདས་ཕྱི་ལོགས་འགྲོ་ས་ཡོད་མ་རེད་གསུང་བ་རེད། འོ་དེ། དེ་གང་ཟེར་ད་ལྟ་ང་ཚོའི་སེམས་དེ་རེད། འཁོར་བ་ཟེར་ན། སེམས་ཉོན་མོངས་པའི་གཞན་དབང་དུ་སོང་ནས་དེ་གི་ལས་བསགས་ཞེས་པ་དེ་ལ་ནི། ང་ཚོ་འབྲས་བུ་སྡུག་བསྔལ་དེ་མྱོང་གི་ཡོད་རེད། ད་ལྟ་ཆོས་རྗེ་མི་ལས་གསུངས་པ། ཉེར་ལེན་གཟུགས་ཀྱི་ཕུང་པོ་འདི། མ་རྟོགས་དོན་ལ་འབྱུང་བཞིའི་ལུས། ན་ཚ་སྡུག་བསྔལ་འདི་ལས་བྱུང་གསུངས་པ། ད་ལྟ་ང་ཚོ་ཉེར་ལེན་ཀུན་སྐྱེ་བ་སྔ་མའི་ཉེ་བར་ལེན་པའི་ལས་དང་ཉོན་མོངས་དེ་ལ་བརྟེན་ནས་འབྱུང་བཞི་འདུས་པའི་ཕུང་པོ་དེ་གྲུབ་པ་རེད། དེ་ན་ཚ་སྡུག་བསྔལ་དེ་ཡོང་གི་རེད། འདི་ཉིད་ཡི་དམ་གྱི་ལྷ་ཡིས་ཟིན་པའི་རོ། རང་ལུས་ལྷ་སྐུའི་རྒྱལ་པོ་ལ། གཞི་འགྱུར་མེད་ཀྱི་གཏད་ས་མ་ཟིན་ན། མ་མཁའ་འགྲོ་ཁོམ་པ་མི་འདུག་པར་ཡོད་དུ་ཡོད་ལ་མི་འཛིན་ཟེར་བ། ད་ལྟའི་ཕུང་པོ་འདི་ཉིད་ཡི་དམ་གྱི་ལྷ་ཡི་རང་བཞིན་དུ་གྲུབ། རྟོགས་ན་ལྷ་སྐུ་ཟུང་དུ་འཇུག་ཟེར་བ་རྗེ་བཙུན་མི་ལས་གསུངས་པ་དེ། རྟོགས་ན་ལྷ་སྐུ་ཟུང་དུ་འཇུག་སྤྲིན་བྲལ་ཐ་མལ་སྣང་ཞེན་དག་གོ་གསུངས། ཐ་མལ་པའི་རྣམ་པར་ཤེས་པ་དེ་དག་འགྲོ་བ། མཐར་ཐུག་དོན་ལ་ལུས་མེད་དེ། སྤྲིན་བྲལ་མཁའ་ལྟར་དག་གོ་གསུངས། དེ་ནི་མཐར་ཐུག་དང་ལུས་ཁོ་རང་ཞིག་གྲུབ་པ་ཡོད་མ་རེད། ད་ག་རང་རེད་དེ། འོ་ད་དུང་ང་ཚོ་དེ་དེ་དུས་ཉམས་ལེན་བྱེད་འོང་དུས་གང་དེ་ནས་ཡ་སངས་རྒྱས་ས་དེ་ཅིག་འགྲོ་ས་དེ་ཚོ་ཅིག་ག་ཡོད་མ་རེད། བདེ་བ་ཅན་ཞིང་གི་དེ་ཕར་འགྲོ་ས་ཚུར་འགྲོ་ས་འོ་དེ་འདྲ་ཡོང་། དམྱལ་བའི་སེམས་ཅན་ཟེར་མཁན་དེ་ཟུར་དུ་ག་ཡོད་མ་རེད། ལྕགས་སྲེག་ས་གཞི་སུ་ཡོད་ཀྱང་ངོ་སྤྲོད་དེ་དག་ག་ལས་ཀྱང་དེ་འདྲ་དེ་དག་ཐམས་ཅད་ཀྱང་སྡིག་སེམས་དམིགས་པའི་མཐུ་ལས་གསུངས་སོ། རང་བཞིན་གྲུབ་པའི་བྱ་བ་མ་རེད། སྡིག་པའི་སེམས་ཀྱི་ཆོ་འཕྲུལ་ལས་བྱུང་བ་རེད། ཉོན་མོངས་པའི་སེམས་ལས་བྱུང་བ་རེད། ང་ཚོ་དགའ་མ་དགའ་བརྩི་ཡ་དེ་ཉོན་མོངས་ལ་བརྟེན་ནས་དགའ་མ་དགའ་དེ་ཡོང་གི་འདུག་བ། ཉོན་མོངས་མེད་ན་དགའ་མ་དགའ་བརྩི་ཡ་མི་འདུག་བ། ང་ཁོ་ལ་དགའ་གི་འདུག་དེ་ལ་དགའ་གི་མི་འདུག་ཟེར་ཟེར་དུས་ང་ཚོ་ཉོན་མོངས་དང་ཉོན་མོངས་ཀྱི་ཆེད་དུ་དབྱེ་བ་ཕྱེ་འོང་འདུག་བ། དེ་གང་ལ་འདུག་འོང་འདུག་སངས་རྒྱས་ཆོས་དང་ཉམས་ལེན་བྱེད་ལུགས་བྱེད་ན་དེ་འདྲ་ཤེས་དགོས་འདུག་དེ། འོ་དེ་ནས་ཉམས་ལེན་ཡག་པོ་བྱེད་ཐུབ་དུས། ང་ཚོ་སེམས་ཅན་ལ་བདེ་སྐྱིད་དེ་འདྲ་ཡོང་གི་འདུག་འོ་སངས་རྒྱས་བསྟན་པ་ཟེར་ན་ད་དེ་རེད། དེ་ཉམས་ལེན་བྱེད་ན་སངས་རྒྱས་ཐམས་ཅད་དེའི་ཐུགས་མཉེས་ཀྱི་རེད། འོ་ད་དེ་འདྲའི་དེ་དུས་དེ་ག་ལ་དེ་ནས། དེ་འདྲའི་གི་དེ་ནས་བྱང་ཆུབ་སེམས་དེ་དེ་ནས། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ད་དེ་རེད། མཐའ་གཉིས་དང་བྲལ་བ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ། འཁོར་བ་དང་མྱ་ངན་ལས་འདས་པའི་མཐའ་ཐམས་ཅད་དང་བྲལ་སོང་བ། ཐོག་མ་དང་ཐ་མ་མེད་པ། གནས་ལུགས་དེ། ཇི་སྲིད་འཁོར་བའི་རྒྱ་མཚོ་མ་སྟོངས་བར་དུ་སེམས་ཅན་གྱི་དོན་ནི་སངས་རྒྱས་དོན་སེམས་ཅན་གྱི་དོན་མཛད་ཅིང་བཞུགས་པ་རེད་གསུང་བ་རེད། བྱང་ཆུབ་སེམས་ཀྱི་རང་གཟུགས་སངས་རྒྱས་ཡིན། དཔེ་མ་སྲིད་ཚིག་འདི་ཚོ་བྱིན་རླབས་ཆེན་པོ་ཞེ་པོ་ཅིག་རེད་ཅེས་གསུང་བ། ཨོ། ཡིན་དུས་ནུས་པ་དེ་མཐའ་ཡས་པ་དེ་ཐམས་ཅད་གདུལ་བྱ་འདུལ་བའི་ཕྲིན་ལས་ལ་དེ་ནས་འཇུག་ད་ལྟ་སྤྱོད་འཇུག་ན་ཡོད་པ་དེ་རེད། ཇི་སྲིད་ནམ་མཁའ་མ་ཟད་པ་དེ་བ། དེ་ནས་ཇི་སྲིད་ནམ་མཁའ་མ་ཟད་པ། དེ་ནས་སེམས་ཅན་གྱི་མཐའ་ཟད་པ་ལ་དེ་ནས་བདག་ཀྱང་སེམས་ཅན་གྱི་དོན་བྱེད་པ་ལ་མཐའ་མེད་པར་ཤོག་སྨོན་ལམ་རྒྱག་ཐུབ་པ་ད་དེ་ནི་གནད་འགག་འདི་ཆགས་ཀྱི་ཡོད་རེད་བ། འོ་དེ་ག་ལ་རྒྱུན་ཆད་མེད་པའི་དེ་ནི་སྐུ་ཅན་དེ། འོ། ད་གནས་ལུགས་གནས་ཚུལ་དེ་འདྲའི་ཅིག་ཆགས་ཏེ་ད་དེ་ཡིན་ན་ང་ཚོ་ད་ཐན་ཐབས་ཀྱི་གསུང་ཇི་བཞིན་དུ་གི་འདུག་སོགས་སུ་ཕྱིན་པ་རེད། དེའི་ཚེ་དེ་ནས་ད་ང་ཚོ་འདིའི་གི་དེ་ནས་དེ་ཅིག་ཀློག་ཤེས་པ་དང་དྲན་དང་། སྤྱན་སྔ་ཤེས་རབ་འབྱུང་གནས་ཀྱི་གསུང་ཞེས་པའི་ནང་དུ་རྩ་བ་དེ་གི་རྗེས་དེར་ཅིག་ཡོད་པ། འོ། དེ་ངས་དེ་ཞིག་པ་ཀློག་ཤེས་ན་ཡག་པོ་འདུག་བསམ་དྲན་སོང་། འོ། རྩ་བ་དེ་ག་ཤེས་རབ་འབྱུང་གནས་ཀྱི་རྩ་བ་དེ་ག་མར་གསུངས་ནས། དེ་ནས་ང་ཚོ་ད་ལྟ་སྒོམ་བྱེད་ད་འདི་ན་བྲིས་མི་འདུག་བ། འདི་ན་བྲིས་ཡོད་མ་རེད། འདིའི་རྩ་བ་དེ་ལ་ཡ་ག་རེ་གསུངས་ཟེར་ན། ད་དེ་རེད། སངས་རྒྱས་ཐམས་ཅད་སེམས་ཅན་རྒྱུད་ལ་བཞུགས། འབྲས་བུ་གནས་པའི་སྐབས་ཏེ་བདུན་པའོ། བྱས་པ། ད་དེའི་རྗེས་ལ་ང་ཚོ་ཚང་མ་ཐུགས་ལ་ཟིན་ཡོད་རེད། ཡག་པོ་ཅིག་རྩ་བ་དེ་བ། ཇི་ལྟར་འཇིག་རྟེན་འདི་ན་ཕ་ཡི་བུ། ལོངས་སྤྱོད་འཕེལ་བའི་འབྱོར་པ་ལྡན་གྱུར་ཀྱང་། ཕ་ཡི་ཁྱད་ནོར་གཞན་ལ་མེད་པ་དང་། མ་བསྟེན་མི་བསྟེན་བསྟེན་ནས་གནས་པ་དང་། དེ་བཞིན་མཚུངས་མེད་འཇིག་རྟེན་མགོན་པོ་ཡིས། མངོན་དུ་མཛད་པ་ཁྱད་པར་ཆོས་འདི་དང་། སྔོན་ཆད་མ་གྲགས་ཕྱི་དུས་འཇིག་རྟེན་འདི། དེ་འདྲ་སྲས་ཀྱི་མི་ཚེ་དེ་དང་མཚུངས། ཟེར་བ། འོ་དེ་མར་ཧོབ་ཅིག་ཞུས་ཤིག་ན་བསམ་དྲན་སོང་བ། ད་གོང་ཅིག་གི་དེ་ཆོས་དེ་ཕན་ཡོན་དེ་བསམ་གྱིས་མི་ཁྱབ་པ་རེད། ཇི་ལྟར་ད་ལྟ་སྣང་གསལ་ཡེ་ཤེས་སྒྲོན་མེ་གི་ཁོག་གི་ནང་ལ་སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས་གསུངས་འདུག་བ། དམ་པའི་ཆོས་དགོངས་པ་གཅིག་པ་དེ་སྟོན་པ་ཆོས་མགོན་པོ་འབྲུག་པ་ཆེན་པོས་མར་གསུངས་བཞག་པ་དེ་ང་ཚོ་རྗེས་འཇུག་ཚོས་ཀྱི་ཐོས་བསམ་བྱས། ཉམས་ལེན་བྱས། དེ་བྲོ་བ་དེ་གའི་མྱོང་བྱས་ཟེར་ན། སྟོང་གསུམ་སྟོང་གསུམ་གྱི་སྟོང་ཆེན་པོ་འདི་གསེར་གྱིས་བཀང་ནས་སངས་རྒྱས་ཐམས་ཅད་ལ་ཕུལ་བ་ལས་དེ་ནི་འདི་ཕན་ཆེ་གི་རེད་གསུངས་པ་རེད། དེ་འདྲའི་མ་བྱུང་ན་ཡང་གསུངས་པ་རེད། འཇིག་རྟེན་གསུམ་མགོན་ཟེར་མཁན་དེ་བླ་མ་ཅིག་བྱོན་པ་རེད་ད། དེའི་གི་གསུངས་བཞག་པའི་གི་གོང་ཅིག་གི་གསུང་ཆོས་ཀྱི་གནད་འགག་དེ་འདྲ་དེ་འདྲ་དེ་འདྲ་ཅིག་ཅིག་གསུངས་བཞག་རེད་ད། དེ་འདྲའི་ཕར་ཅིག་བགྲོ་གླེང་བྱས་པ་ཡིན་ན་ཡང་། སྟོང་གསུམ་གསེར་གྱིས་གང་ན་ཡང་། དེ་ནས་དེ་ཕུལ་ནས་སྟོང་གསུམ་གསེར་གྱིས་གང་། སྟོང་གསུམ་གྱི་སྟོང་གསུམ་གསེར་གྱིས་བཀང་ནས་སངས་རྒྱས་ཐམས་ཅད་ལ་ཕུལ་ན་བསོད་ནམས་ག་ཚོད་བསགས་པ་རེད། དེ་ལས་ཀྱང་དེ་བསོད་ནམས་ཆེ་གསུངས་བཞག་རེད། ང་ཚོ་སྟོང་གསུམ་གསེར་གྱིས་བཀང་ཡག་གསེར་ཡོད་མ་རེད། རེད་བ། ང་ལ་ཁོ་རང་གསེར་རྙེད་ཀྱི་མ་རེད། ང་ཚོ་ཁ་ཐབས་ཡོད་མ་རེད། འདི་གཞན་གྱིས་བྲིས་ཐུབ་རེད་བ། རེད་བ། གོང་ཅིག་གི་དེ་གི་ཚིག་དེ་གི་བློ་ལ་ཟིན། པའི་བགྲོ་གླེང་བྱས། ཁྱབ་སྤེལ་བྱས། བྱས་ན་མི་ལ་བྱས་ན། མི་ལ་ཕན་གྱི་རེད་བ། རེད་བ། བཀག་པ་ཡལ་ག་གནང་བ་ཁ་ཤས་ཟེར་བ། བཀག་པ་ཡལ་ག་གནང་བ་ཡིན་ན་ཆོས་སྐད་ཕྱིན་ཅི་ལོག་པ་རེད་ཟེར་བ་རེད། མགོ་མ་ཚོས་སྐད་ཆ་རེད་བ། ཉོན་མོངས་སྡིག་པ་ཐམས་ཅད་བཀག་པ་རེད་མ་གཏོགས། གཞན་ག་རེ་བཀག་ཡོད་རེད་བ། དགེ་བ་ཐམས་ཅད་གནང་བ་རེད་མ་གཏོགས་གཞན་ག་རེ་གནང་ཡོད་རེད། དེ་ཡལ་ག་ཡལ་ག་དེ་རེད་བ། གནད་འགག་དེ་ག་དེ་འདུག་ཕར་དེ་མི་ལ་ཕར་གསལ་བཤད་བྱས་ན་དཔེ་ཡག་པོ་འདུག་བ། དཔེར་ན་སྣང་མཆེད་གསུམ་གྱི་སྒྲིབ་པ་ཉིད་དུ་ཐོབ་ཟེར་དུས་སྒང་ལ་སྡོམ་པ་ཕམ་པ་བཞི་ཡོད་རེད། ཕམ་པ་དང་པོ་དགོས། གཉིས་པ་དགོས། གསུམ་པ་དགོས་ན་ད་རུང་གཅིག་དེ་ཡིན་ན་ཆོས་གཅིག་གསུང་བ་རེད། དེ་ཉམས་ལེན་བྱེད། དེ་སངས་རྒྱས་ཐོབ་ཡག་གི་རྒྱུ་གཅིག་གི་རེད། ང་ཚོ་མཁས་པ་ཚོ་ཕམ་པ་གཅིག་ཕོག་སོང་ན་ད་ཁྱེད་རང་གྲྭ་པ་ལོག་ཚར་རེད། སྐྱུག་སོང་ཟེར་གི་རེད། ད་བསྡད་མ་ཡིན་ཟེར་གི་རེད། ཨོ། གནད་འགག་དཔེ་ཆེན་པོ་རེད། འོ་དེ་རེད་པ་ལ་དོ་དོ། ཆོས་བྱེད་ལུགས་བྱེད་དང་དགེ་བ་སྣ་གཅིག་ཡིན་ན་མཐོང་ཆུང་མ་བྱེད། མ་ཎི་འབྲུ་གཅིག་བགྲངས་ན་མཐོང་ཆུང་མ་བྱེད། ཨོ། དེ་ཉམས་ལེན་བྱེད་ཤོག་སོ་སོ་ཕན་གི་རེད། དེ་ལ་བརྟེན་ནས་དགེ་བ་བསགས། དགེ་བ་དེ་ལ་བརྟེན་ནས་འབྲས་བུ་བདེ་བ་ཡོང་གི་རེད་ད། སྡུག་བསྔལ་ཆེན་པོ་ནང་དུ་བ་ན་ཡང་སྐབས་རེ་སྐབས་རེ་བདེ་བ་འབྱུང་གི། དེ་བདེ་བ་དེ་རྒྱུ་དེ་འདྲ་དེ་འདྲ་ཞིག་བྱུང་བ་རེད། འོ་དེ་བྱས་ནས་ད་དཔེ་ཆ་བཞག་ཙང་འཇིག་རྟེན་འདི་ན་ཕ་ཡི་བུ་ཀུན་ཏུ། དཔེར་ན་འཇིག་རྟེན་འདི་ན་ཕ་ཚོང་པ་ཆེན་པོ། རྒྱུ་ནོར་ལོངས་སྤྱོད་ཞེ་པོ་ཅིག་ཡོད་མཁན་ཡོད་རེད་ད། ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ད་ག་ནང་བཞིན་དུ་གཡུ་བྱུ་རུ་མུ་ཏིག་ཕྲེང་བ། འོ་ད་ག་ནང་བཞིན་དུ་ནི་ཅིག་ག་རེ་ཟེར་དགོས་རེད་ད། ནོར་བུ་རིན་པོ་ཆེའི་རིགས་འདྲ་མི་འདྲ་མང་པོ་ཡོད་རེད། ལོངས་སྤྱོད་འཕེལ་བར་བྱས་ན་ཡང་དེ་འདྲའི་གི་ལོངས་སྤྱོད་འཕེལ་བ་ག་ཚད་ཡོད་ན་ཡང་ཁྱད་པར་ཡོད་མ་རེད་གསུངས་པ་རེད། ཡིན་ན་ཡང་ཕ་ཡི་ཁྱད་ནོར་གཞན་ལ་མེད་པ་དང་། ཕ་དེ་ལ་ཡོད་པའི་ཐུན་མོང་མ་ཡིན་པའི་དེ་ནི་ནོར་བུ་རིན་པོ་ཆེ་ཞེ་པོ་ཅིག་ཡོད་རེད། ད་དེ་བུ་དེ་གི་དེ་ནི་སྣང་བ་མ་གོ་ན་དཔེ་ཐབས་སྐྱོ་པོ་རེད། རེད་བ། ངའི་གི་ཕ་དེ་ལ་རྒྱུ་འདི་འདྲ་ཅིག་ཡོད་རེད་ད། ད་དེ་ཤེས་མཁན་མ་མི་དེ་ཁྱོད་ཚོ་ཕ་ལ་རྒྱུ་ག་རེ་ཡོད་ཟེར་གང་ཤེས་ཟེར་བྱས་ན། མི་དེ་ཚོས་ཁྱོད་རང་ཕ་ལ་རྒྱུ་འདི་འདྲ་འདི་འདྲ་ཡོད་ཁྱོད་ཤེས་མེད་པས་ཟེར་ན། མེད་ཟེར་ན་འོ་ས་སྤུ་གུ་དེ་ཐེབས་ཆག་རེད་ཟེར་གི་རེད་ཡོད་ན། དེ་ན་ཞིག་གསུང་བར་ད། མ་ཐོས་མི་ཐོས་དེ་ནི་གནས་པ་དང་། དཔེ་དེ་བཞིན་དུ། དེ་བཞིན་མཚུངས་མེད་འཇིག་རྟེན་མགོན་པོ་ཡིས་ཟེར་བ། མངོན་དུ་མཛད་པའི་ཁྱད་པར་ཆོས་དེ་དག་མངོན་སུམ་དུ་མཛད་བྱས་པའི་ཆོས་དམ་པའི་ཆོས་འགོག་པ་གཅིག་པ། ད་མཁས་པ་ཐམས་ཅད་དང་ཐུན་མོང་མ་ཡིན་མང་པོ་ཅིག་ཡོད་རེད་འདི་ནང་། དེའི་དུས་སྐབས་ག་ནས་ང་ཚོ་ཕྱིན་སོང་ང་། ཤིན་ཏུ་དཀོན་པའི་ཆ་ནས་ཡིད་བཞིན་ནོར་བུ་རིན་པོ་ཆེ་དེ་རེད་གསུངས་པ། ཆོས་ཀྱི་སྐྱེས་བུའི་འགྲོ་བ་སྤྱི་ལ་སྤྱད་ཟེར་དུས་སུས་གསུང་ཐུབ་ཀྱི་རེད། གསུང་ཐུབ་ཀྱི་ཡོད་མ་རེད། འོ་ད་ག་ནང་བཞིན་དེ་ནི། ད་ལྟ་གཞན་གྱིས་ད་ཕངས་པ་དེ་གཞན་གྱིས་མི་སྟོང་པ་དེ་ཕངས་པ་དེ་མི་སྟོང་པ་ཡང་ཡོད་ཟེར་བ། དཔེར་ན་ཤི་ནས་མི་སྟོང་ཟེར་ཟེར་ག་ལ་ཧང་སང་གི་རེད། མཁས་མཆོག་དབྱིག་གཉེན་གསུང་བཤད་ཡོད་རེད། ད་ཤི་ནས་སྡོམ་པ་གཏོང་བ་ག་རེ་ཟེར་གི་རེད། དཔེ་མ་ཟེར་བ་ཧང་སང་གི་རེད་ཁྱོད་ཀྱིས། དེ་འདྲ་གསུངས་པ། ཆོས་ཀྱི་གནས་ལུགས་བཤད། སངས་རྒྱས་ཀྱི་གོ་འཕང་འགྲོ་སྟངས་ཀྱི་བཤད། འཁོར་འདས་ཀྱི་རྒྱུ་འབྲས་འགྲོ་སྟངས་དེ་ག་ཚང་མ་ཤེས་པ། མཐའ་གཅིག་ཏུ་མི་གཏོང་ཟེར་གི་མ་རེད། སྡོམ་པ་སྲུང་འདོད་ཡོད་ན་གཏོང་གི་མ་རེད་གསུངས་པ་རེད། ང་ཚོ་ཇི་སྲིད་སངས་མ་རྒྱས་བར་དུ་ངས་སངས་རྒྱས་གོ་འཕང་ཐོབ་པར་བྱ་འདུག་བ། བྱང་ཆུབ་སེམས་དཔའི་སྡོམ་པ་དེ་སངས་མ་རྒྱས་བར་དུ་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་གི་རེད། ད་ག་ནང་བཞིན། ངས་ཕམ་པ་བཞེས་ཏེ་ཇི་སྲིད་སངས་མ་རྒྱས་བར་དུ་སྡོམ་པ་སྲུང་གི་ཡིན་ཟེར་ན་འགྲིག་གི་འདུག་བ། འོ་ད་དེ་ནང་བཞིན་དེ་འདྲའི། སྔོན་ཆད་མ་གྲགས་ཕྱི་དུས་འཇིག་རྟེན་འདིར། དེ་འདྲ་སད་ཀྱིས་མི་ཚིག་དེ་དང་མཚུངས། དེ་ཕྱིར་ཕ་ཡི་རེད་བ། དེ་ཕྱིར་རིན་ཆེན་ཕ་ཡི་གདུང་འཚོབ་པ། ཕ་ཡི་གདུང་འཚོབ་ཟེར་ན་ཕ་ཡི་རིགས་རྒྱུད་དེ་འཛིན་མཁན་གསུངས་པ་རེད། གདུང་འཚོབ་པ། རིགས་མཐུན་གཞན་ལ་གནོད་པར་མི་བྱ། གཞན་དག་ཆོས་ལུགས་ལ་གནོད་པ་བཏང་ཡོད་མ་རེད། ང་ཚོ་ན་ཡོད་པ། རང་ང་གཞན་གྱི་གྲུབ་མཐའ་གྲུབ་པ་ལ་ཆོས་ལ་གནོད་པ་གྲུབ་པ་ཡིན་ཟེར་བ། ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་ལ་གནོད་སྐྱེལ་བ། ནང་པ་སངས་རྒྱས་པའི་གྲུབ་མཐའ་ག་པར་གནོད། ང་ཚོ་ནང་པ་སངས་རྒྱས་པའི་ཕྱི་རོལ་ཐེག་པ་ཆེ་ཆུང་ཡོད་རེད། ལོ་ཚང་མ་ལ་གནོད་པ་སྐྱེལ་བ། ཁོ་ཐེག་དམན་རེད་ཟེར་མཐོང་ཆུང་བྱེད་ཡ་ཡོད་མ་རེད། ལྷག་པར་དུ་ང་ཚོ་དེ་ནི་ཅིག་ས་དགེ་བཀའ་རྙིང་ལ་སོགས་པ་ཚོ་ཚང་མ་ལ་གུས་ཞབས་བྱེད་དགོས་རེད། དཔེ་ཡག་པོ་རེད། ང་ཚོ་ཆོས་སོ་སོའི་དེ་བརྒྱུད་པ་དེ་ནང་ལ་གསུངས་བཞག་པའི་ཆོས་དེ་འཛིན་དགོས་རེད་གསུངས་པ་དེ་ཡོད་ར། འདི་ག་ན་དེ་འདྲ་སད་ཀྱིས་མི་ཚིག་དེ་དང་མཚུངས། དེ་ཕྱིར་རིན་ཆེན་ཕ་ཡི་གདུང་འཚོབ་པ། རིགས་མཐུན་གཞན་ལ་གནོད་པར་མི་བྱེད་པ་དེ་རེད། དྲང་དོན་དེ་ཡི་བཞེད་པའི་ཐུགས་ཁུར་རྣམས། ནན་ཏན་ཆེན་པོས་མཛད་པ་ངོ་མཚར་ཆེ་བ། ནན་ཏན་ཅིག་རྡོག་རྡོག་ཏན་ཏན་ཅིག་འཛིན་ཐུབ་ན་སོ་སོར་ཕན་ཐོགས་ཡོང་བ་རེད་གསུངས་པ། ཕན་ཐོགས་དེ་སོ་སོར་ཡོད་རེད། དགེ་བ་སྣ་གཅིག་ཡིན་ན་མཐོང་ཆུང་མ་བྱེད། ཁོ་ལྟ་ཁུག་ཆོག་སྡིག་པ་སྣ་གཅིག་ཡིན་ན་ཕར་སྤངས་ཤོག་ཨོ། དེ་ཉག་ཡག་མ་རེད། ཁོ་སྡུག་བསྔལ་རྒྱུ་རེད། འོ་ད་འདུག་བྱས་ནས་ནན་ཏན་ཆེན་པོས་དགོངས་པ་ངོ་མཚར་ཆེ། ཏིང་འཛིན་མཆོག་ལྡན་སྐྱེས་བུ་དམ་པ་རྣམས། སྐུ་གདུང་རྣམས་ལ་འཁོར་ལོས་སྒྱུར་རྒྱལ་གྱི། མཚན་ལྡན་སྲས་ནི་ཁྱད་པར་འཕགས་པ་བཞིན་ཟེར་བ། རིག་འཛིན་གྱི་སྐྱེས་བུ་དམ་པ་དེ་དཔེ་ཆ་བཞག་ན། འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྲས་1000་ཡོད་རེད་ད། འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྲས་1000་ཡོད་རེད། སྲས་1000་གི་ནང་ནས་གཅིག་གིས་ད་འཁོར་ལོས་རྒྱལ་པོ་དེའི་རྒྱུད་པ་དེ་འཛིན་དགོས་ཀྱི་ཡོད་རེད། སྐུ་གདུང་རྣམས་ལ་འཁོར་ལོས་སྒྱུར་རྒྱལ། མཚན་ལྡན་སྲས་ནི་ཁྱད་པར་འཕགས་པ་ཡིན། དེ་རྒྱལ་ས་འཛིན་མཁན་གྱི་སྲས་གཅིག་དེ་ད་སྲས་1000་ཡོད་པའི་ནང་ནས་ཁྱད་པར་དུ་འཕགས་པ་དེ་རེད་གསུངས་པ་རེད། བཞིན། བསྟན་པའི་སྒོ་ཕྱུགས་ཀུན་གྱི་ནང་ན་མཛེས། བསྟན་པའི་སྒོ་ཕྱུགས་ང་ཚོ་ནང་པ་སངས་རྒྱས་པའི་བསྟན་པའི་སྒོ་རུ་ཞུགས་པ་ཐམས་ཅད་ཀྱི་ནང་ནས་ད་ང་ཚོ་འཇིག་རྟེན་གསུམ་མགོན་གསུངས་བཞག་པ་དེ་དག་ཐམས་ཅད་ལ་དཔེ་ཐོས་བསམ་བྱས། ཉམས་ལེན་བྱས། འོ་ད་བྱས་ད། ཅུང་ཐམས་ཅད་ལས་ལེགས་པའི་ཐུན་མོང་མ་ཡིན་པ་ཅིག་ཆགས་པ་དང་། དཔེ་ཅིག་སེམས་དགའ་ཏིང་ཏིང་སྤྲོ་ཏིང་ཏིང་ཅིག་དགའ་སྐྱིད་ཚོར་ཡོད་པ་ཅིག་ཡོད་པ་དེ། ད་ག་ལྐུགས་པ་ཨུ་ཚུགས་བྱས་མ་རེད། བླུན་ལྐུགས་བྱས་མ་རེད། དངོས་ཡོད་ཀྱི་གནས་ཚུལ་ཐོག་ནས་ང་ཚོ་འདི་བྱེད་དགོས་པ་རེད། དེ་རེད། འོ་དེ་དེ་ག་ལ་བསྟན་པའི་སྒོ་ཕྱུགས་ཀུན་གྱི་ནང་ན་མཛེས་ཟེར་བ། མི་འདོད་གང་ལ་ཐུན་མོང་མ་ཡིན་གདམས་པའི་སྙིང་པོ་དང་། རབ་འབྱམས་ཐུབ་པའི་བཀའ་ལ་མ་རྨོངས་པ། ཕྱི་རོལ་རྒོལ་བ་ངན་པའི་ངག་ཚོགས། ཕྱི་རོལ་རྒོལ་བ་ངན་པའི་ངག་ཚོགས་ཀྱིས། གངས་ཅན་སེང་གེ་ལྟ་བུ་ཉམས་མ་མེད་དོ། ད་ལྟ་ཇི་ལྟར་གསུངས་བཞག་པའི་གསུང་དེ་དག་ཐམས་ཅད་ཐུན་མོང་མ་ཡིན་པ་ང་ཚོ་ལ་བྱང་ཆུབ། ད་དེ་བཞིན་དུ་སྟོན་པ་རྫོགས་པ་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་བཀའ་འགྱུར་ཆོས་ཀྱི་ཕུང་པོ་84000་དང་ཐམས་ཅད་ལ་སྦྱངས། དེ་སྦྱངས་ད། ད་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་དེ་ཚོའི་ནང་ནས་ད་དམིགས་བསལ་གྱི་ཚུལ་རྩལ་དུ་བཏོན་ནས་ཉམས་ལེན་བྱེད་རོགས་པ་གནང་བཞག་པ་དེ་ཡོད་དོ་དེ། བླ་མ་དེ་འདྲའི་བཀའ་དྲིན་ཆེན་པོ་རེད་འདུག་བསམ་པ་ཅིག་སེམས་ལ་སྤྲོ་བ་སྐྱེ་གི་རེད་ད། དད་པ་སྐྱེ་གི་རེད། མི་ལུས་དེ་འདྲའི་ཐོབ་པ་ང་འདོད་ཡོད་པ་ཆགས་སོང་བསམ་པ་ཅིག་འོ་ད་དེ་རེད། འོ། དེའི་འདོད་ཁ་ལ་གཞན་དག་ང་ཚོ་འགྲིག་གི་མི་འདུག་ཟེར། ཁྱེད་རང་ནོར་ཤག་སྐྱོན་ཡོན་ཅན་ཤག་ལན་ཅན་ཤག་སངས་རྒྱས་བཀའ་དང་མཐུན་གི་མི་འདུག་ཟེར། ག་ཚོད་བཤད་ན་མ་བཤད་ན་བྱེད་དགོས་སྐར་མ་ལྔ་ཡོད་མ་རེད་གསུང་བ་རེད། ཤེས་སོང་ང་། ང་ཚོ་དཔེ་ཆ་ལྟ་དགོས་རེད། གཙང་དགོས་རེད། ཉམས་ལེན་བྱེད་དགོས་རེད། དེ་བྱས་ཙང་སུ་གང་བཤད་དགོས་ཡོད་མ་རེད་གསུང་བ་ད། དེ། དེ་ཡག་པོ་འདུག་ཨ། དེ་ད་ཀྲོག་ཀྲོག་བཤད་མ་རེད་ད། ཤེས་སོང་ང་། ཧམ་པ་བཤད་མ་རེད་ད། ཨོ། ཐོས་བསམ་སྒོམ་གསུམ། འཆད་རྩོད་རྩོམ་གསུམ། མཁས་བཙུན་བཟང་གསུམ་སྒོ་ནས་ད་འགྲོ་དགོས་པ་དེ། དེ་མཁྱེན་སོང་ཨ། ཨོ། དེ་དུས་ཁ་ལ་ཉམ་ང་མེད་ཟེར་བ། རིགས་མཐུན་འཁོར་དང་སྣ་ཚོགས་གདུལ་བྱ་ལ་ཟེར་བ། མ་འདྲེས་ཆོས་ཀྱིས་ལེགས་པར་ལེགས་བསྟན་པ་ཟེར་བ། དེ་ནི་ལོ་རྒྱུས་དེ་ཚོ་རྗེས་འཇུག་ཚོ་ལ་འདི་འདྲ་འདི་འདྲ་འདི་འདྲ་ག་དུས་ཀྱི་ཞུས་པ། ཇེ་ཆེ་བ་ཆེ་ཚེ་རིན་པོ་ཆེ། ཇེ་ཆུང་བ་ཆུང་ཚེ་རིན་པོ་ཆེ་ཟེར་བ། ཨོ། ཁོ་དབང་པོ་ཡང་རབ། དོན་དུ་བློ་དང་འཚམ་པའི་དོན་དུ་བློ་དང་འཚམ་པ་དེའི་བློ་དང་མཐུན་པའི་སྒོ་ནས་ཆོས་ཟབ་ཞིང་རྒྱ་ཆེ་བ་གཅིག་བཤད་རྒྱུ་རེད། ད་ག་གེ་མི་ཤེས་མི་སོ་སོ་ཁྱོད་དགེ་བ་འདི་འདྲ་ཅིག་བྱེད་ཤོག་ཟེར་བ། སྐྱབས་ཁྱོད་སྐྱབས་འགྲོ་འདོན་ཤོག་སོ་སོ་ཐར་པའི་སྡོམ་པ་གཅིག་སྲུང་ཤོག་འོ་ད་བྱང་ཆུབ་སེམས་དཔའི་སྡོམ་པ་གཅིག་སྣ་གཅིག་སྲུང་ཤོག་འོ་དེ་འདྲ་བྱས་ནས་ཁོ་འདི་ར་གཅིག་ཡོད་རེད། འོ་འདི་རིགས་མཐུན་འཁོར་དང་སྣ་ཚོགས་གདུལ་བྱ་འདུག་བ། མ་འདྲེས་ཆོས་ཀྱིས་ལེགས་པར། མ་འདྲེས་ཆོས་ཀྱིས་ཁྱད་པར་ལེགས་བསྟན་པ། དམན་དང་མཆོག་གི་བྱེ་བྲག་རྣམ་ཕྱེ་སྟེ་ཟེར་བ། ཁྱད་པར་ཕྱེ་སྟེ། སྙན་པའི་སྒྲ་ཅན་འབྲུག་སྒྲ་ཕྱོགས་བཅུར་སྒྲོགས། འོ་དེ་རེད། དེ་ལྟར་ཟབ་ཅིང་རྒྱ་ཆེ་བླ་མེད་པའི་དགོངས་པ་རྒྱ་མཚོ་ཆེ་བར་ཡངས་པ་ནས་སྐྲ་རྩེའི་ཆུ་ཐིགས་ཙམ་ཞིག་གནས་པ་འདིས། ད་ཁྱེད་ཚོ་གསུང་གི་གསུང་རྒྱ་མཚོ་ནང་བཞིན་རེད་གསུང་། གཏིང་ཟབ་པ་རྒྱ་མཚོ་ནང་བཞིན་མཐའ་མེད་པ་ནམ་མཁའ་ནང་བཞིན་ཅིག་རེད། ང་ཚོ་སྤྱན་སྔ་ཤེས་རབ་འབྱུང་གནས་ཀྱི་ད་ཅིག་གི་སྐྲ་ཡི་རྩེ་མོ། མགོའི་གི་སྐྲ་ཡི་རྩེ་མོ་གི་དེ་ཆུ་རྒྱ་མཚོ་ནང་ཐིགས་པ་གཅིག་བླངས་པ་ཚོ་ད་དེ་བཤད་བཤད་ཡོད་གསུང་བ་རེད། དཔེ་ཉུང་ཉུང་ཅིག་ཡིན་གསུང་བ། སྐྲ་རྩེའི་ཆུ་ཐིགས་ཙམ་ཞིག་གནས་པ་འདི་དོ་སྣང་། སྐྲ་རྩེ། འདི་ལྟ་ག་ལ་ད། སྐྲ་རྩེའི་ཆུ་ཐིགས་ཙམ་ཞིག་གནས་པ་འདི། བན་སྡོམ་ཤེས་རབ་འབྱུང་གནས་བདག་གིས་བྲིས་འདུག་བ། བན་ཟེར་ན་བན་དེ། བན་དེ་ཟེར་ས་དེ་རྒྱ་གར་དུ་བན་དེ་ཟེར་བའི་གྲྭ་པ། གྲྭ་པ་ཟེར་བའི། སྡོམ་སྡོང་པོ་བ་བསོད་སྙོམས་སློང་མཁན། བན་སྡོམ་ཤེས་རབ་འབྱུང་གནས་བདག་གིས་བྲིས། རྣམ་དག་གངས་རིའི་རྟ་དཀར་དགེ་བ་འདིས། རིན་ཆེན་གཏེར་སྦས་ཆོས་ཚུལ་རྒྱས་པ་དང་། ཡིད་བརྟན་མི་ཤིགས་གཏི་མུག་མུན་མཐར་བྱེད། སངས་རྒྱས་ཡེ་ཤེས་ཐོབ་པར་ཤོག་འོ་ད་དེ། འོ་དེ་བྱས་ད་དེ། ཁ་ཚིག་ཏུ་བ་ལུང་གཅིག་འདོན་རོགས་གྱིས་ཟེར་བ་རེད། ད་ངས། ད་དེ། ཐད་གཏོང་ནང་ནས། ང་ཚོ་སྒྲུབ་དཔོན་སྐུ་ཚེ་བཟོད་པ་གིས་མ་དེ་ཁོང་ཚོ་ཁོ་རང་ཚོ་ལ་རྒྱ་སྐད་ལ་མ་ཅིག་གསུངས་ཤེས་ཡོད་རེད། ངས་ཀྱི་བཤད་ཡིན་ད་ང་དེ་ངས་དེ་མ་གཞུང་དེ་ཀློག་གི་ཡོད་རེད། འོ་ད་ཁྱེད་རང་ཀློག་ཡ་དེ་ཁོང་ཚོ་དང་འབྲེལ་བ་མེད། ཁོང་ཐག་གིས་རྒྱ་སྐད་མ་གསུང་གི་ཡོད་རེད་བསམ། ཁྱེད་རང་ཡིན་གཅིག་མིན་གཅིག་ལུང་གཅིག་སྟོན་རོགས་གྱིས་བསམ། འོ་ད་ངས་དེ་ལུང་ཅིག་མ་སྟོན་ཤེས་གི། སྒྲུབ་དཔོན་དཀོན་མཆོག་བཟོད་པ་ད་ཐད་གཏོང་གི་དེར་མ་ད་ངའི་སྐད་དེ་མ་ལུང་ཅིག་མ་སྟོན་ཤེས་གི། ཁྱེད་དེ་ལ་ཀོ་ནེག་མ་གཏོགས་བྱ་ཤོར་གྱི་རེད་བ། འོ་ཡ། དམ་པའི་ཆོས་དགོངས་པ་གཅིག་པ་རྩ་བ་བཞུགས་སོ། རྡོ་རྗེ་གསུང་150་པ་ཞེས་བྱ་བ། ཐུགས་རྗེ་དབང་ཕྱུག་ཤཱཀྱ་སེང་གེ་ལ་ཕྱག་འཚལ་ལོ། དྲི་མེད་གཟུགས་མཐོའི་དཀྱིལ་འཁོར་དུ། མ་ལུས་ཞི་བྱེད་དབང་པོ་ཆེ། དང་པོ་ནི་དང་པོ་ཉིད་ཆོས་ཡེ་ཤེས་ཉི་མ་འབྱུང་བའི་ཕྱག་འཚལ་ལོ། རྒྱལ་བ་མཆོག་ཡིན་ནོ་གསུངས་པ་ཡི། དེ་བཞིན་ཐོག་མ་ཡིན་པ་ཀུན་ཏུ་བརྗོད་པ་མེད་ཀྱང་། རྨོངས་པའི་སྒྲིབ་པ་ཅུང་ཙམ་ཞིག་སྟེ། ཇི་ལྟར་སེམས་དཔའ་ཡི་གནས་ལུགས་དེ། ཇི་ལྟར་སེམས་དཔའ་ཡི་གྲུབ་པ་དེ། དོན་གྱི་རང་བཞིན་རིག་པ་དེ། ཇི་ལྟར་སེམས་དཔའ་ཡི་རྟོགས་པ་དེ། འཁོར་ལོ་རེ་ནས་གསུངས་པ་དང་། ཕྱི་མའི་བསམ་པའི་སྔ་མ་སྔ་མ་དེ། དོན་ནི་འཁོར་ལོ་གསུམ་དེ། སྔོན་གྱི་བ་དེ་ནི་དེ་བཞིན་འཁོར་གྱི་བ་དེ་མ་དེ་འཁོར་ལོ་ཡོད་དེ་འཁོར་དེ་མ་བྱས་ཏེ། སེམས་ཙམ་བཀའ་ཡི་མཐའ་བྲལ་དབུ་མ་དེ། ལུགས་ཀུན་ཏུ་ཡོན་ཏན་དོན་ནི་ཡོན་ཏན་གྲུབ་པ་དེ། དེ་ཡང་རིམ་གྱིས་འཇུག་པ་ཁོ་ན་ཞིག་མི་རྟོག་པ་མ་ཡོད། ཚད་མ་སངས་རྒྱས་མཁྱེན་པའི་ཡེ་ཤེས་དེ། དེ་མ་གྲུབ་པ་མ་རྟོགས་ཀྱང་དེ། ཐེག་པ་ཆེ་ཆུང་ཡིན་པ་མེད་པའི་མདོ་དང་ཨ་ཡོ། རང་བཞིན་རྣམ་དག་དེ་ནི་ཡོན་ཏན་དོན། བྱང་ཆུབ་སོགས་དོན་དེ་སྙིང་པོ་ཡོད། ཉན་རང་ལོག་ལྟ་ཅན་རྣམས་ཀྱི་སྐྱོ་བ་སོགས་དོན་ཆོས་འཁོར་ནི་དོན་གྱི་སྐབས་སུ་དང་པོའོ། གལ་ཏེ་ཉན་རང་ལོག་མ་དོན་གཞན་མེད་དོན་གཅིག་པུ་འཇུག་པ་མེད་དོན་ལ་དོན་འབྱུང་བ་ཡོད་འཁོར་ཡོད་འཁོར་བ་ཡོད། སེམས་མེད་དོན་དམ་གྱི་སྣང་བ་ཡང་དོན་དམ་ཡེ་ནས་ཀུན་ཏུ་འབྲས་བུ་སྟེ། ཤེས་རབ་ལ་བ་དང་འགྲོ་བ་ཡི་ལམ་གྱི་ཉམས་ལེན་གྱི་ཞིང་ནས་མེད་དམ་མེད་དེ། སྐབས་ཏེ་གཉིས་པའོ། དམ་ཆོས་འདུལ་བ་སྟོན་པ་གཏུམ་པོ་འདུལ་བ་ལྷག་པར་གྱུར་པ་གཏུམ་པོ་གདུལ་བྱ་ལྷག་པར་དམ་པའི་གཏུམ་པོ་འདུལ་བ། ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་མཁྱེན་ཅིང་བར་ཆད་མེད་པ་གཏུམ་པོ་འདུལ་བ། གཏུམ་པོ་འདུལ་བ། ཡེ་ཤེས་སྣ་ཚོགས་ཚོགས་པ་གཏུམ་པོ་འདུལ་བ། གཏུམ་པོ་འདུལ་བ། བདེ་སྟོང་ཐ་དད་མེད་ཅིང་གཅིག་པ་ཡི། སྐབས་པ་ཡི་སྣང་བའི་ནང་ན་ཆོས་ཀྱི་ལུགས་ཀྱི་ནང་དུ་མི་ཤེས་གཏི་མུག་ཉེས་པ་གཞན་ལས་ཏེ། དེ་ལ་གཏི་མུག་གཏི་མུག་ཆེ་བས་དམན་པ་ཡིན། ཀྱང་ན་མ་ཐུབ་ཉེས་པ་ཆེ་བར་བྱེད། སོ་ཐར་གནས་དུས་ཀྱི་སྐབས་སུ་གསུངས་པའོ། བྱང་ཆུབ་སེམས་དང་སྙིང་རྗེ་ཐ་དད་ཡིན། བྱང་ཆུབ་སེམས་དང་སྙིང་རྗེ་ཐ་དད་ཡིན། ཉོན་མོངས་པ་ཅན་མི་གཏོང་མི་སྲིད་ཅིང་། ཉོན་མོངས་མི་མི་གཏོང་བ་མེད་དོ། སེམས་པར་ནུས་ཀྱང་གཏོང་མི་འདྲེན་ཅིང་། སྐད་དང་མི་སྐད་འདི་སོ་སོ་ཆོས་མི་སྲིད། འཁྲུལ་པ་ཅན། ཇི་སྙེད་སྤྲོས་པའི་དོན་དང་ལྡན་པའི་སྒྲས་ཉན་ཐོས་ཀྱིས་ཀྱང་མི་ཆོག་རྟོག་པ་གཅིག་གིས་ས་ལམ་མ་བགྲོད་དོ། ས་ཐོབ་ཡེ་ཤེས་ཀྱང་བགྲོད་མ་བགྲོད། འཁོར་འདས་ཀུན་གྱི་ས་ཡང་བགྲོད་མ། གསང་བ་ཐམས་ཅད་ལ་འབྱུང་བ་ཡོངས་བསྐྱེད་པའི་རིམ་པ་ཉམས་ཀྱི་ནི་ཡོངས་སུ་གྲུབ་པ་ནི་ཡོངས་སུ་འདུ་ཤེས་ལས་ནི་གསང་བ་ལོ་ཞིང་འདི་ལ་དབང་དུ་བྱ་སྟེ། ལས་དང་དུ་བྱ་བ་ཆོས་མི་འགྱུར་ཏེ། ཧེ་མ་དེ་ལ་དེ་མ་དག་མེད་པ་དང་ངོ་ཞེས་གོ། ཀྱེ་མ་དེ་ཚོ་ཀུན་ཏུ་གོ་བའི་རྒྱུ་སྐུ་གསུམ་རེ་ནས་ཤེས་ཀྱི་དང་དང་ལ་དྲི་མ་མེད་པ། འདུ་བ་མེད་མཁན་ལྔ་སོགས་མཁན་མེད་ཀྱང་འདུ་འདྲེ་དང་ཤེས་པ་སྐྱེ་ཀུན་ཏུ་འགྲོ་བ་མེད་དོ་ཞེས་ཉེ་བ་རྣམ་མེད་ལ་སོགས་ཡིན། སློབ་དཔོན་རྒྱུད་ཚོད་ཐོབ་ན་མྱུར་དུ་ནི་བསམ་ནུས་ཀྱི་སྐབས་ཏེ་ལྔ་པའོ། དམ་པའི་ཆོས་ཀྱི་འབྲེལ་བ་དང་ཀུན་གྱི་རུ་ཕན་ན་དང་། ལྟ་བའི་ཕྱོགས་ཀྱི་རྟོག་པ་རང་བཞིན། ལྟ་བའི་ཕྱོགས་ཀྱི་རྟོག་པ་དང་ལྡན་པ་ཆེན་པོ་དང་རྟོག་པ་དང་ཕྱག་ཆེན་དུ་ཉིད་དང་ཉིད་ཀྱི་མཉམ་པར་བཞག་ནས། རིགས་ཀྱི་ཁྱད་དུ་འཕགས་པ་ཚུལ་ཁྲིམས་ཡིན། ཆོས་སུ་མི་རེ་ཉེར་བྱས་པ་མེད། ལྟ་སྒོམ་སྤྱོད་པ་གནས་དུས་ཀྱི་སྐབས་སུ་གྲུབ་པའོ། སྒྱུ་མ་དང་ཆོས་ལས་ཡང་དག་པའི་སངས་རྒྱས་ཏེ། ཐུགས་ནི་བདག་ཅག་ཏུ་སྩལ་ལོ། དོན་ཆོས་ནི་ཤེས་བྱ་ཤེས་པའི་སངས་རྒྱས་པ། སངས་རྒྱས་ཤེས་བྱ་རྟེན་ཅིང་འབྲེལ་འབྱུང་ངོ་། མི་འགྱུར་ལུང་དུ་འགྱུར་ཞེས་པ་ཡིན། སྐུ་གསུམ་ཐ་དད་མི་ཤེས་སྤྱོད་པ་ཡིན། སངས་རྒྱས་ཐམས་ཅད་སེམས་ཅན་རྒྱུད་ལ་ཞུགས། འབྲས་བུ་གནས་དུས་ཀྱི་སྐབས་ཏེ་བདུན་པའོ། ཁུངས་བྱེད་ལྷན་ཐབས་ནག་མོ་འཁོར་ལོ་ཉུང་ཉུང་དུ་ཤེས་པ་དང་། ཕྱག་འཚལ་ལོ། དམ་པ་ཆོས་ཤེས་པའི་སྒོ་ནས་ལུས་ངག་ཐུན་མོང་མ་ཡིན་རྡོ་རྗེ་གསུམ། དོན་ལྡན་རྣམ་བདེན་ཡི་གེ་པའི་རྡོ་རྗེ་མཆོག་ཏུ་རྒྱལ་ཀུན་གྱི་རྡོ་རྗེ་ཆོས་སྐུ་སྐྱེ་རེ་ཉུང་ཉུང་བུ་ཆོས་རེ་ལ་སོགས་ཆོས་ཀྱི་དེ་བཞིན་དེ་ནས་སྐྱེ་བ་ཐར་པ་ཆ་མཐུན་འགའ་ཞིག་རང་བྱུང་དུ་སྟོང་ཉིད་ཀྱི་བར་ལ་ཡོད་སེམས་ཉིད་པའི་སྟོང་པ་གོང་ནས་གོང་དུ་རྟོགས་ཐུབ་ཐུབ་དང་ཐུབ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 ་མང་བའི་འགྲོ་རྒྱུ་དང་མེད་ཀྱི་འདི་མ་ཡིན་པའི་གྲོགས་པོ་བྲལ་ཏེ་གོང་དང་མི་ཤེས། ཆོས་ཀུན་སོགས་དང་སྟོང་གསུམ་རེ་རེ་དུ་ཐུག་ཡོད་དོ་ལུང་བསྟན་གྱི་མ་དང་ཉོན་ཉེས་པ་ཆོས་དང་པོ་ཉམས་ལེན་མི་འབྱུང་རྣལ་འབྱོར་ནང་གི་ཟབ་མོ་རིག་པའི་ཐབས་དང་དོན་གྱི་ཚུལ་དེ་ལུས་དང་དེ་སྙིང་པོ་མ་རྟོགས་ཀྱང་ཆོས་ཁ་ཙམ་ལས་ཆོས་པ་ལོ་གཅིག་ཏུ་འགྲོ་དུ་འཇུག་ཏུ་ལྷག་བསམ་རབ་དཀར་ལ་ཡོད་པའི་དོན་གྱི་རྩ་བའི་དམ་པའི་རྣམ་པ་མི་རྣམ་པ་ཅི་ཡང་མེད་པ་དེ་འདྲའི་ཚོགས་ལ་རུང་ཤེས་པར་གྱུར་ལ་རང་ཉིད་ལུས་དང་དམ་པའི་བཀའ་དང་ལ་གྲོགས་མེད་པའི་རྒྱལ་ལ་བཀོད་དེ་རུང་། བྱང་ཆུབ་སེམས། རྩ་རླུང་དམ་པ་དང་ལྷག་པ་ཀུན་ལ་ཅི་སྟེ་ཀུན་ཤེས་ཏེ་ཤེས་དོན་ཡང་དང་རྩ་རླུང་དམ་པའི་དབང་དུ་བྱས་པ་ཐུགས་རྗེ་ཐེག་པའི་ཡང་ལ་བབས་པ་ཕར་ཕྱིན་དྲུག་ནི་འབྲས་བུ་དམ་པ་རྣམས། སློབ་དཔོན་ཕན་བདེ་དམ་ཚིག་ཉམས་པ་དེ་ཀུན་ཕྱག་ཆེན་དྲི་མེད་དེ་ཉིད། བྲལ་བའི་འབྲས་བུ་ཡེ་ཤེས་ཐུགས་རྗེ་ཉིད། ཡེ་གྲོལ་ནི་ཡེ་ཤེས་རྒྱུ། བྲལ་བའི་འབྲས་བུ་ཐམས་ཅད་རྒྱུ་དང་རྐྱེན་དམ་པ་ཉིད་དེ་ཉིད་དུ་སྐྱེ་མངོན་རྟོགས། རླུང་མི་མཛེས་པ་རླུང་བྱ་བ་དང་རྣམ་ཤེས་ལ་མ་ལུས་པ་མེད་ཀྱང་བྱང་ཆུབ་སེམས་ཀྱི་རང་གཟུགས་སངས་རྒྱས། སངས་རྒྱས་ཡིན། དེ་ལྟར་གང་གི་དགོངས་པ་ཀུན། ཆོས་ཀྱི་གཤོག་ཡངས་རླབས་ཀྱིས་བགྲོད་པ་གང་། སྔོན་བྱོན་རྣམས་ཀྱིས་བརྩེ་བ་བསྟེན་ནས་ཀྱང་། བློ་དམན་རྣམས་ལ་ཕན་ཕྱིར་ལན་དུ་འདེབས། ཚིགས་སུ་བཅད་པ་ཡིད་བཞིན་ནོར་བུའི་གཏེར། ཕྱོགས་འདིར་གང་ལ་ཐོབ་བྱེད་དེ། བླ་མེད་ཉིན་བྱེད་དགེ་བ་པདྨ་བའི་གཟིས། སྐྱེ་འགྲོའི་སྤྲོ་མེད་ཆུ་ཆར་ཀུན་ཏུ་ནི། ལུང་སྟོང་རྟོགས་པའི་ཆུ་སྐྱེས་པའི་མེ་ལྕེ། དགྱེས་པའི་ཆུ་ལ་སེམས་དཔའི་དཔལ་དུ་ཤོག་ཅེས་པ་རྗེ་བླ་མ་དྷརྨ་སུ་ཡིས་བརྩམས་པའོ། ད་དེ་གསུངས་པ་ད་དེ་འདི་ག་ལ། ད་ད་རིང་དེ་ཞག་མ་20་རིང་དེ་ལ་ད་གོང་ཆེ་རྩ་བའི་ཐོག་ལ་མར་ལྷོབ་ལྷོབ་ལྷོབ་འདུག་སེ་ཕྱིན་པ་རེད། ད་དེའི་བར་དུ་ན་ངས་ནོར་འཁྲུལ་ནི་མང་ཐག་ཆོད་བཏང་ཡོད་རེད། ཁྱེད་སོང་ཨ། དེ་ངས་དགོངས་དག་ཞུ་གི་ཡིན། བྱས། ནོར་འཁྲུལ་བཏང་བ་དེ་ཁྱེད་རང་ཚོ་གཟིགས། ཁོས་དེ་འདྲ་དེ་འདྲ་ནོར་འཁྲུལ་བཏང་བཞག་ཟེར་བ། འོ་དེ་ང་ཚོ་ནོར་འཁྲུལ་བཏང་རྒྱུ་ཡོད་མ་རེད་ད་ཟེར་བ། བསྒྱུར་བཅོས་དང་དེ་དཔེ་གལ་ཆེན་པོ་རེད། ད་ང་ཚོ་གོང་ཆེ་བཤད་མཁན་དེ་དངོས་གནས་ཅིག་ཤུགས་རྒྱག་མཁན་དེ་ཉུང་ཉུང་རེད། ཞེ་དྲག་ཡོད་མ་རེད། དཔེ་དཀོན་པོ་རེད། འདི་ད་ཤེས་ཀྱི་ཡོད་མ་རེད། ད་ཅིག་ལྷག་བསམ་ཡོད་རེད། ད་ཕན་ཐོགས་ན་བསམ་པ་ཅིག་དེ་འདྲ་གི་ཐོག་ནས་ད་འགོ་རེ་བཙུགས་པ་རེད། འོ་དེ་ད་ལྟ་ཡག་པོ་ཤེས་ཀྱི་ཡོད་མ་རེད། དེ་ཤེས་མེད་ལ་ས་མཐོ་པོ་རེད། སངས་རྒྱས་ས་མཐོ་པོ་རེད། འོ་དེ་འདྲ་ཅིག་ཡིན་དུས་གང་ལ། ངས་ནོར་འཁྲུལ་བཏང་པ་ཚང་མ་ད་ལྟ་ཞུ་བ་ནང་བཞིན་སོ་སོའི་དགོངས་དག་ཞུ་བ་ཡིན། འོ་ད་དེ་བྱས་རེད། དེ་འདྲ་གང་དེ་ཐམས་ཅད་ཤུགས་ཡག་པོ་སྐྱོན་རོགས་གནང་། ང་ཚོ་དཔེ་མ་སྲིད་སྐལ་བ་བཟང་པོ་རེད་ལ། ད་ཁ་ཚོ་ཞུ་བ་ནང་བཞིན་བྱས་ཇོ་བོ་རྗེ་དུ་གསུང་དགོས་ལ་ཁོ་རང་ཁྲི་ཕྲག་ད་ཀྱང་ཁྲི་ཕྲག་ཁྲི་ཕྲག་འབུམ་ཕྲག་ཅིག་ད་མཁས་པ་ཚོ་ཡོངས་གྲགས་རེད། དབྱར་གནས་གཅིག་ལ་དེ་ནི་ཁུར་དགེ་སློང་འབུམ་གྱིས་དེ་ནི་ཚུལ་ཤིང་བཞེས་པ་རེད་ཟེར་བའི་ལོ་རྒྱུས་ཡོད་རེད། འོ་དེ་འདྲ་གི་ད་སྐྱེས་བུ་ཆེན་པོ་ཅིག་རེད། སེམས་ཅན་དཔག་ཏུ་མེད་པའི་དོན་མཛད་པ་དེ་ཅིག་མི་ཙམ་ལ་མ་ཡིན་པ། བྱ་རྒོད་པོ་གནམ་ལ་འཕུར་བའི་ཚེ། གསུང་ཚིག་གཅིག་གིས་ནི་གོ་བ་བླངས་ཟེར་བ། རྟ་ཅང་ཤེས་བང་དུ་གྱུར་པའི་ཚེ། སྒོམ་ཏིང་ངེ་འཛིན་ནི་ས་ལ་བཞག་སྟེ་འདིར་དང་། བྱ་རྒོད་པོ་གནམ་ལ་འཕུར་བའི་ཚེ། སྒོམ་ཏིང་ངེ་འཛིན་གྱི་ས་ལ་བཞག་བྱ་ནམ་མཁའ་ལ་འཕུར་བའི་གསུང་གཅིག་གསུངས་པ་དེ་ལ་བྱ་དེ་ཕར་ས་ལ་མ་བབས་ན་ཏིང་ངེ་འཛིན་ལ་བཞག་རྟ་ཅང་ཤེས་བང་དུ་གྱུར་པའི་ཚེ། གསུང་ཚིག་གཅིག་གིས་ནི་གོ་བ་བླངས། ཅེས་པའི་ང་དང་མངོན་མཐོ་རྒྱན་ན་ཡོད་རེད། ལྷ་ས་དགུ་པ་ཐོབ་པའི་བྱང་ཆུབ་སེམས་དཔའ་དེ་ལ་དེ་ནི་ལྷ་ལ་སོགས་པའི་སྐད་ཤེས་དང་སྤོབས་པ་ཆུ་བོ་ལྟ་བུ་དང་ཟེར་བ། ལྷ་ལ་སོགས་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་དང་དེ་ནི་ཅིག་ཆུ་དང་མེ་དང་རླུང་ལ་སོགས་པ་ཐམས་ཅད་སྐད་ཐམས་ཅད་སེམས་ཅན་གྱི་གོ་ཐུབ་པ། འོ་དེ་འདྲ་ཡོང་བ་རེད། རྗེ་བཙུན་མི་ལ་རས་པས་ཀྱིས་ཁྱེད་རང་མགོན་པོ་རྡོ་རྗེ་ཤ་བ་དང་ཁྱི་ལ་མགུར་གསུངས་པ་ནང་བཞིན་དེ་འདྲ་རེད། འོ་དེ་འདྲ་དེ་ལ་དེ་འདྲ་གི་ཆོས་གསུང་ཐུབ་ཡག་གི་ནུས་པ་ཡོད་མཁན་སྐྱེས་བུ་ཆེན་པོ་ཅིག་དེ་འདྲ་ཅིག་ང་ཚོ་རྗེས་སུ་འཇུག་ནས་ན་ད་ལྟ་དཔེ་ཉག་ཕྲ་པོ་ཆགས་བསྡད་པ་རེད། ཞེ་དྲག་ཉག་ཕྲ་པོ་རེད། དེ་རེད་དེ་ང་ཚོ་ཤུགས་ཤིག་རྒྱག་དགོས་འདུག་བ། སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་རེད། སངས་རྒྱས་བསྟན་པ་ལ་ཕན་ཐོགས་ཡོང་གི་རེད། ད་ལྟ་འདིའི་ནང་ལ་དགོངས་གཅིག་ནང་ལ་རྡོ་རྗེ་གསུམ་འདུག་འདུག་ཆོས་སྐད་ཚོ་དང་དཔེ་ཟབ་པོ་ཡོད་རེད། ཡིན་ཙང་བོད་ཀྱི་རིག་གཞུང་གི་སྐད་ལ་དཔེ་མ་སྲིད་ཕན་གྱི་རེད། སྐད་ཡིག་ལ་དཔེ་མ་སྲིད་ཕན་གྱི་རེད། ཤེས་བསམ་བབས་ཀྱི་ཤེས་བསམ་བབས་ཀྱི་གནས་ལུགས་ཟེར་གྱི་ག་རེ་ཟེར་གྱི་རེད་ཟེར་གྱི་དེ་འདྲ་ཡོང་བ་རེད། ང་ཚོ་འོ་ད་ག་ནང་བཞིན་དཀར་ནག་སྲང་མདའ་ག་རེ་ཟེར་གྱི་རེད་ཟེར། ཡ་ག་ཡ་ནག་ཟེར་ག་རེ་ཟེར་གྱི་རེད་ཟེར་དེ་འདྲ་ཅིག་ང་ཚོ་ལ་དཔེ་མ་སྲིད་ཅིག་སྐད་ཡིག་བོད་ཀྱི་སྐད་ཡིག་ལ་ཕན་གྱི་རེད། ང་ཚོ་ཆོས་བྱེད་ན་དཔེ་མ་སྲིད་ཕན་ཐོགས་ཀྱི་འབྲེལ་བ་རེད། འོ་དེ་འདྲའི་ཐུགས་ལ་ཤར་ནས་དེ་ནས་འོ་ད་དགེ་རྩ་གང་དང་གང་བྱུང་བ་དེ་དེ་ནས་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བདག་ཉིད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་མཆོག་ཏུ་ཀུན་ཏུ་དར་ཞིང་རྒྱས་པ་དེ་འདིར་འཛིན་པའི་སྐྱེས་ཆེན་དམ་པ་གང་ལ་སུ་བཞུགས་ཐམས་ཅད་དེ་ནི་སྐུ་ཚེ་མཛད་འཕྲིན་མཐའ་མེད་པར་ཁྱབ་པ་དང་དེ་ནི་འཇིག་རྟེན་གྱི་ཁམས་འདི་ན་ཉོན་མོངས་འཁྲུག་རྩོད་ཐམས་ཅད་ཞི་བ་དང་རེད་བ། བདེ་སྐྱིད་ཀྱི་དོན་དུ་དཔལ་ལ་ལོངས་སྤྱོད་པ་ལ་སོགས་པ་དེ་འདྲའི་དེ་ནི་དགེ་བ་ཐམས་ཅད་དེ་ནི་བྱང་ཆུབ་ཏུ་བསྔོ་བར་མཛད་པར་ཞུ། འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་། ཇི་ལྟར་བྱེད་འགྱུར་དེ་བཞིན་བྱེད་པ་དང་། བཟང་པོ་ཇི་བཞིན་དེ་འདྲ་ཀུན་ནས་ཀུན་ཀྱང་བཟང་པོར་རེག་གྱུར་ཅིག།